བོད་ཀྱི་དུས་བབ་ཀྱི་དྲང་གཉིས་གླེང་མོལ་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར། ད་ལྟའི་ཆར་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ནས་ལས་ཁུར་ཞུས་ཏེ་བདུན་ཕྲག་གཅིག་ཙམ་འགྲོ་ཡི་ཡོད་རེད། དེ་རིང་ང་ཚོའི་ལེ་ཚན་ནང་དུ། འཕྲོད་བསྟེན་དང་ཤེས་ཡོན། ཆབ་སྲིད་ལས་འགུལ། ཆོས་དོན་བཅས་ཀྱི་སྐོར་ནས་གླེང་མོལ་ཞུ་རྒྱུ་ཡིན། ད་རེས་ང་ཚོའི་ལེ་ཚན་ནང་དུ་གདན་ས་གསུམ་གྱི་ཆོས་ཁྲིམས་ལྷན་ཚོགས་ཀྱི་ཚོགས་གཙོ་དང་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་དྲུང་ཆེ་སྒོ་མང་མཁན་པོ་བློ་བཟང་རྒྱལ་མཚན་ལགས་དང་སྐུའི་བླ་སྨན་པ་ཨེམ་ཆི་ཚེ་བརྟན་ལགས། སམ་བྷོ་ཊའི་ངེས་སྟོན་པ་ཟུར་པ་དང་མ་སུ་རི་བོད་ཁྱིམ་སློབ་གྲྭའི་དྲུང་ཆེ་དགེ་ཀརྨ་ཆོས་དར་ལགས། བོད་དོན་ལས་འགུལ་བ་དང་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་བཅས་ནས་མཉམ་ཞུགས་གནང་གི་ཡོད། ཐོག་མ་དེ་རྣམ་པ་ཚོ་ཚང་མར་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། ལགས་སོ། ཨ་ནི་དེ་རིང་གི་ང་ཚོ་གི་དྲི་བ་དང་པོ་དེ་ད་ལྟ་ཨ་ནི་མཁན་རིན་པོ་ཆེ་ནི་བློ་བཟང་རྒྱལ་མཚན་ལགས་ལ་ཡིན། ད་ང་ཚོ་གི་བོད་ཕྱི་ནང་གཉིས་ཀྱི་ཅིག་གདན་ས་ཁག་དེ་བོད་ཀྱི་སྐད་ཡིག་རྟེན་གཞིར་གྱུར་པའི་བསླབ་པ་སློབ་གཉེར་གྱི་ལྟེ་གནས་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་མཁན་རིན་པོ་ཆེའི་ངོས་ནས་ཅིག་བཀའ་ཤག་གསར་པ་འདིས་གདན་ས་ཁག་གི་བསླབ་པ་སློབ་གཉེར་ཐད་ལ་ཨ་ནི་ཕྱག་བྲིས་ནན་ཏན་དང་ཅིག་ནུས་པ་མཉམ་སྤུངས་འཛིན་སྐྱོང་དང་དེ་འདྲའི་ཐད་ལ་ཅིག་ཕྱག་ལས་གནང་དགོས་པ་དེ་འདྲ་ག་རེ་གཟིགས་ཀྱི་ཡོད་ན། ལགས་རེད། ད་རྩ་བའི་ཆ་ནས་ད་ང་རང་ཚོའི་ཨ་ནི་ཅིག་བོད་ད་ཅིག་རང་བཙན་ཡོད་པའི་སྐབས་དེ་བ་ནས་ཨ་ནི་བོད་ཀྱི་ཨ་ནི་ཆོས་ལུགས་ཁག་གི་ད་དགོན་སྡེ་ཁག་རེད། ད་ནས་ད་གདན་ས་བཤད་གྲྭ་ཁག་གང་ག་ནང་ལ་ཨ་ནི་བོད་སྡེ་པ་གཞུང་གི་ངོས་ནས་ཨ་ནི་མཐུན་འགྱུར་ཞེ་དྲག་གནང་གི་ཡོད་པའི་གི་ད་སྔ་མའི་ལོ་རྒྱུས་ཡོད་རེད། ཡིན་ན་ཡང་ད་རྒྱ་གར་བཙན་བྱོལ་ལ་མར་འདུག་སེ་ཕེབས་པ་ནས་ཨ་ནི་ད་ང་ཚོ་དང་པོའི་ཆ་ལ་ད་བཙན་བྱོལ་གཞུང་སྐྱོ་བོ་རེད་ལ། འདིའི་ཐོག་ནས་ད་ཅིག་དགོན་སྡེ་ཁག་ལ་དེ་འདྲའི་ཅིག་ཕྱག་རོགས་ད་ཡང་ཅིག་གནང་ཐུབ་ཡོད་མ་རེད་ཟེར་ན་གནང་ཡོད་རེད། ཡིན་ན་དཔལ་འབྱོར་གྱི་ཐོག་ལ་དེ་འདྲའི་ད་ཡང་གནང་ཐུབ་ཡོད་མ་རེད། ཡིན་ན་ད་ད་ལྟའི་ཆ་ལ་ངས་གཙོ་བོ་ཞུ་ཡ་དེ་ང་ཚོ་དགོན་སྡེ་ཁག་གི་ནང་ལ་སྔར་རྒྱུན་བོད་ཀྱི་ཨ་ནི་ཅིག་ནང་ཡོད་པའི་གི་ད་ནང་པའི་ཆོས་ཀྱི་སློབ་སྦྱོང་བྱེད་སྟངས་དང་ནང་པའི་ཆོས་ཀྱི་ཐོག་ལ་ཅིག་སློབ་སྦྱོང་བྱེད་སྟངས་ཀྱི་སྐོར་ལ་ད་དམིགས་བསལ་གྱི་ང་ཚོ་ཅིག་བཙན་བྱོལ་གཞུང་གི་ངོས་ནས་ཕྱག་རོགས་གནང་དགོས་ཡ་ཟེར་ཡ་གི་ད་དེ་ཞེ་པོ་ཞིག་མཐོང་གི་མི་འདུག་གང་ཡིན་ཟེར་ན་ད་ལྟའི་ལས་ཀ་དེ་ཆ་ཚང་ཆོས་ཕྱོགས་ཀྱི་ཐོག་ནས་བསླབ་པ་སློབ་གཉེར་གནང་སྟངས་འདྲ་པོ་ཡིན་པ་ཡིན་ན་དེའི་ཐོག་ལ་དགེ་རྒན་རེད། དེའི་ཐོག་ལ་འཛིན་སྐྱོང་གི་ཕྱག་ལས་གནང་མཁན་རེད། ཁོང་ཚོ་གང་ག་ལོ་ཨ་ནི་དགོན་པའི་གི་འགྲོ་སྟངས་ཅིག་བྱས་ནས་ཅིག་དང་བླངས་རང་གི་ཐོག་ནས་ཞབས་ཞུ་འདུག་སེ་གནང་གི་ཡོད་རེད། དེ་ཡིན་སོང་ཙང་ཨ་ནི་དགེ་རྒན་ཚོས་བླ་མ་དང་སློབ་མའི་གི་དམ་ཚིག་དང་ཨ་ནི་དད་པ་དང་བརྩི་བཀུར་དང་ཨ་ནི་ཆེ་མཐོང་དང་དེ་འདྲ་ཡོད་པའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད་མ་གཏོགས་ང་ཚོ་དེང་སང་གི་སློབ་གྲྭ་དང་དེ་ཚོ་ནང་བཞིན་བྱས་ཨ་ནི་ཅིག་ཕོགས་དང་དེ་འདྲའི་གི་འགྲོ་སྟངས་ཀྱི་སྒང་ནས་གནང་གི་ཡོད་མ་རེད། དེ་མེད་དུས་སྔར་སྲོལ་རྒྱུན་གྱི་ང་ཚོས་ཅིག་ཕྱག་དཔེ་ཁྲིད་གནང་ཡ་དང་དེ་གི་དེ་ཐོག་ལ་དམིགས་བསལ་གྱི་ད་གནང་དགོས་རེད་ངས་ཞེ་དྲག་མཐོང་གི་མི་འདུག་ཡིན་ན་ཡང་ད་ལྟ་ཨ་ནི་ང་ཚོ་གདན་ས་དེ་ཚོ་ད་གྲྭ་ཚང་བཤད་གྲྭ་དེ་ཚོ་དགོན་པ་དེ་ཚོ་གང་ག་ག་འདྲ་སེ་འགྲོ་བསྡད་ཡོད་རེད་ཟེར་ལབ་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་དུས་རྒྱུན་བཀའ་གནང་བ་ནང་བཞིན་དུས་རབས་21པའི་གི་ང་ཚོ་ཅིག་ཆོས་པ་ཅིག་བྱེད་དགོས་པ་ནང་བཞིན་ཨ་ནི་གདན་ས་དེ་ཚོ་ཡང་ད་དུས་རབས་21པའི་གི་རྗེས་ཟིན་པ་ཅིག་བྱེད་དགོས་འདུག་དེ་ནང་ལ་ཁ་སྣོན་གནང་དགོས་ཡ་གི་རིགས་མང་པོ་ཅིག་ཡོད་རེད། འདི་གི་དེ་ཐོག་ལ་ཨ་ནི་བོད་བཙན་བྱོལ་གཞུང་གི་ངོས་ནས་ཡིན་པ་ཡིན་ན་ཕྱག་རོགས་གནང་ཐུབ་ན་ཨ་ནི་གནང་དགོས་ཡ་འདྲ་བོ་ཞིག་མཐོང་གི་ཡོད། གཅིག་ད་ངས་ག་རེ་མཐོང་གི་ཡོད་ཟེར་ལབ་པ་ཡིན་པ་ཡིན་ན་ང་ཚོ་བཀའ་ཤག་སྔ་མའི་སྐབས་ལ་ཡིན་ན་འབྲེལ་བ་ཞུས་པ་རེད། ང་ཚོ་དགོན་པ་གང་གའི་ནང་ལ་མང་ཆེ་བ་ནང་སློབ་གྲྭ་ཡོད་རེད། ད་དེ་སློབ་གྲྭ་དེ་ང་ཚོ་ཤེས་རིག་གི་དེ་ནི་འཛིན་སྐྱོང་གི་འོག་ལ་ད་ཅིག་སློབ་གྲྭ་དེ་ཨ་ནི་རྒྱ་གར་གཞུང་གི་ཅིག་ངོས་ལེན་ཡོད་པ་ཅིག་སྒང་ལ་འགྲོ་ཡ་གི་ཐབས་ཤེས་འདུག་གས་ཟེར་ནས་ང་ཚོས་དེའི་ལམ་ཁ་དེ་འཚོལ་བ་རེད། ཡིན་ན་ཡང་ད་བཀའ་ཤག་སྔ་མའི་ཐོག་ལ་ལམ་ཁ་དེ་མ་རག་པ་རེད། ཡིན་ན་ཡང་ད་ལྟ་བཀའ་ཤག་གསར་པ་ལ་ཡིན་པ་ཡིན་ན་ཡང་དེའི་ཅིག་ཐབས་ལམ་ཅིག་ཡོད་ན་འདི་གི་དེ་ཨ་ནི་ང་ཚོ་བཙན་བྱོལ་གཞུང་གི་ངོས་ནས་དེའི་ཐོག་ལ་ཨ་ནི་ཕྱག་རོགས་གནང་དགོས་ཡ་དེ་གལ་ཆེན་པོ་ཅིག་འདུག་ངས་དེ་ཅིག་མཐོང་གི་ཡོད། ཨ་ནི་གཉིས་པ་དེ་ང་ཚོ་ད་དགེ་ལུགས་ཀྱི་ཆ་བཞག་གི་ཡིན་པ་ཡིན་ན་ད་དགེ་ལུགས་ཀྱི་ཨ་ནི་ཡུ་ནི་ཝར་སི་ཊི་ཟེར་ད་དགེ་ལུགས་དགེ་ལྡན་དགེ་ལུགས་རྒྱུགས་སྤྲོད་ཟེར་དགེ་ལུགས་དགེ་ལྡན་སྤྱི་ལས་ཁང་དགེ་ལྡན་མཐོ་རིམ་སློབ་གྲྭ་ཨོ་ད་འདུག་ཟེར་ད་ཅིག་གང་ཅིག་དགེ་ལུགས་ཡུ་ནི་ཝར་སི་ཊི་ཟེར་ཡ་གི་ད་སྔ་མ་མིང་ཅིག་ཡོད་པ་ལ་རྒྱ་གར་གཞུང་གི་ཨ་ནི་དེབ་སྐྱེལ་ཆ་ཚང་ཅིག་རག་མ་ཐུབ་པ་ཅིག་ངང་ནས་ཡོད་རེད། ད་དེ་ཅིག་ཆ་ཚང་ཅིག་རག་ཡ་གི་ཐབས་ཤེས་ལ་ད་ལྟ་ང་ཚོ་ལས་ཀ་ཅིག་འགྲོ་བསྡད་ཡོད་རེད། དེ་གི་དེ་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་བོད་བཙན་བྱོལ་གཞུང་ཡིན་པ་ཡིན་ནའི་རེད། ཡང་ན་ཤེས་རིག་ཡིན་པ་ཡིན་ནའི་རེད། ཡང་ན་ཆོས་དོན་ཡིན་པ་ཡིན་ནའི་རེད། ག་བ་ནས་འབྲེལ་ཆགས་ཡོད་ན་དེ་ཐོག་ལ་ཅིག་ང་ཚོ་སློབ་སྟོན་དང་ཕྱག་རོགས་དང་ཡང་མཐུན་འགྱུར་འདྲ་བོ་ཅིག་གནང་ཐུབ་ཡ་ཡིན་ན་དེ་གི་དེ་ཨ་ནི་ཅིག་གནང་དགོས་ཡ་གི་གནས་སྟངས་འདྲ་བོ་ཅིག་གཉིས་པ་དེ་དེ་མཐོང་གི་ཡོད། ཨ་ནི་གསུམ་པ་དེ། ད་ད་གིན་ཞུས་པ་ནང་བཞིན་ཅིག་གདན་ས་རང་གི་སྔ་མའི་ཨ་ནི་ཅིག་སྲོལ་རྒྱུན་གྱི་ཅིག་མི་ལ་མར་དཔེ་ཆ་ཁྲིད་སྟངས་དང་ད་དེ་གི་དེ་ཐོག་ལ་ཨ་ནི་དམིགས་བསལ་གྱི་དེ་གནང་མི་དགོས་འདུག་སྟེ། ཡིན་ན་ཡང་གཙོ་བོ་ག་རེ་གནང་དགོས་ཀྱི་འདུག་ཞེས་པ་ཡིན་ན། གདན་ས་འདི་ནས་སློབ་སྦྱོང་ཐོན་ནས་དཔེར་ན་སློབ་གྲྭ་ཁག་ལ་ཆོས་དགེ་འགྲོ་དགོས་ཡ་གི་རིགས་འདུག་དགོན་སྡེ་ཁག་ལ་ང་ཚོ་ཆོས་དགེ་བཏང་དགོས་ཡ་དེ་འདྲ་ཡོང་གི་འདུག་ཨ་ནི་སྤྱི་ཚོགས་མི་མང་གི་སྤྱི་ཚོགས་ནང་ལ་མར་ནང་ཆོས་ངོ་སྤྲོད་བྱེད་དགོས་ཡ་བཏང་དགོས་ཡ་དེ་འདྲ་ཡོང་གི་འདུག་ད་འདི་གི་དེ་གི་མཚམས་དེ་ནས་ད་སྔ་མ་དང་མི་འདྲ་བ་ང་ཚོ་དེང་སང་ག་རེ་དགོས་ཀྱི་འདུག་ཟེར་ལབ་པ་ཡིན་ན། ཡིན་གཅིག་མིན་གཅིག་འདི་གི་དེ་ལ་ཨ་ནི་ཟབ་སྦྱོང་དང་ཨ་ནི་དེ་འདྲའི་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་བསྡད་ཤག་ད་དེའི་ཟབ་སྦྱོང་གནང་ཡ་འདི་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་དེ་ང་ཚོའི་གཞུང་གི་མཐུན་འགྱུར་དང་གཞུང་གི་ཨ་ནི་སློབ་སྟོན་དང་གཞུང་གི་ཨ་ནི་ལམ་སྟོན་དང་ཨ་ནི་དེ་འདྲའི་ཅིག་གི་འོག་ན་ཨ་ནི་ཟབ་སྦྱོང་དེ་འདྲའི་ཅིག་གནང་ཐུབ་པ་ཡིན་པ་ཡིན་ན་དཔེ་མི་སྲིད་པའི་གལ་ཆེན་པོ་མཐོང་གི་འདུག་གང་ཡིན་ཟེར་ལབ་པ་ཡིན་པ་ཡིན་ན། གདན་ས་རང་གི་ནང་ལ་ཕྱག་དཔེ་ཁྲིད་མཁན་དེ་ཚོ་ད་འགོ་དང་པོ་བཞུགས་དུས་ནས་བཟུང་བ་ཅིག་གི་བསམ་བློ་འཁྱེར་སྟངས། ཀུན་སློང་འཁྱེར་སྟངས། སྤྱོད་ལམ་གནང་སྟངས། དེ་གི་དེའི་ནང་ནས་ད་ཁོ་རང་དཔེ་གཟེངས་སུ་ཐོན་པའི་སྒང་ནས་ཨ་ནི་མི་གིས་ཡ་ད་ངས་དགེ་རྒན་ལ་བསྟེན་གྱི་ཡིན་ཟེར་ནས་འདུག་ཟེར་གདམ་གྱི་ཡོད་རེད་མ་གཏོགས། ང་ཚོ་གཞུང་གི་ངོས་ནས་དགེ་རྒན་འདི་བྱེད་དགོས་རེད། ཁྱེད་རང་འདི་སྒང་ལ་སློབ་ཁྲིད་འགྲོ་དགོས་རེད་ཟེར་ཨ་ནི་བཙན་པོ་བྱས་ནས་བཞག་གི་ཡོད་མ་རེད། ཁྲིམས་ཐོག་ནས་དེ་ཨ་ནི་བཞག་གི་ཡོད་མ་རེད། ད་ཡིན་ན་ད་ལྟ་ང་ཚོ་སློབ་གྲྭ་ཁག་དང་ཨ་ནི་ཅིག་སྤྱི་ཚོགས་ནང་ལ་འདུག་སེ་མར་བཏང་ཡོང་དུས་ད་ང་ཚོ་མི་གཅིག་བཏང་དགོས་དུས་ད་དེ་ལ་ཨ་ནི་ཚང་མ་ལོ་གཅིག་པ་ཡོང་ཡ་དེ་ཁག་པོ་ཆགས་ཀྱི་འདུག་དེ་ཁག་པོ་ཆགས་དུས་ད་དེ་ལ་དམིགས་བསལ་གྱི་དགོས་ཡ་དེ་ཨ་ནི་དགེ་རྒན་ཟབ་སྦྱོང་ནང་བཞིན་ཅིག་གི་ང་ཚོ་ལྟ་གྲུབ་ཀྱི་ཐོག་ནས་ཅིག་ཟབ་སྦྱོང་སྤྲད་དགོས་ཡ། ཨ་ནི་དེ་མི་ལ་མར་ཅིག་ག་ཟེར་དགོས་རེད། ད་བཤད་སྟངས་ཀྱི་ཐོག་ནས་ཡིན་ན་ཅིག་ཟབ་སྦྱོང་སྤྲད་དགོས་ཡ། འོ་དེ་འདྲ་གི་ཡིན་ན་ཟབ་སྦྱོང་སྤྲད་དགོས་ཡ་རིགས་མང་པོ་ཅིག་འདུག་དེའི་ཟབ་སྦྱོང་སྤྲད་ཡ་དེ་སྔ་མའི་གདན་ས་དང་དགོན་སྡེ་ཁག་གི་ད་ལམ་ལུགས་སྲོལ་ནང་ལ་མེད་པ་ཡིན་སོང་ཙང་། དེ་དགོན་སྡེ་ཁག་གིས་གནང་ཐུབ་ཀྱི་མི་འདུག་ལ། གནང་ཡ་ཡི་འཆར་གཞི་ཡང་ད་ལྟའི་བར་དུ་འདིང་གི་མི་འདུག་དེ་མ་འདིང་དུས་ཨ་ནི་ཅིག་གང་ཅི་ང་ཚོ་བཙན་བྱོལ་གཞུང་གིས་དེའི་ཐོག་ལ་ཅིག་ཨ་ནི་བསམ་བློ་འདྲ་བོ་ཅིག་དགོངས་པ་འདྲ་བོ་ཅིག་བཞེས་ནས་ཨ་ནི་མཐུན་འགྱུར་འདྲ་བོ་དེ་འདྲ་གནང་ནས་དེ་གནང་བ་ཡིན་པ་ཡིན་ན། ད་ང་རང་དགེ་རྒན་ཅིག་བྱས་པའི་གི་ཉམས་མྱོང་སྒང་ལ་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་སྤྱིར་བཏང་གི་ཨ་ནི་ཟབ་སྦྱོང་ཡོད་མཁན་དང་མེད་མཁན་བྱས་པ་ཡིན་པ་ཡིན་ན། ཁོ་ཟབ་སྦྱོང་ཡོད་མཁན་དེ་གིས་མི་ལ་མར་སློབ་ཁྲིད་སྤྲད་པ་དེ་ཕན་ཐོགས་དང་ཨ་ནི་ཕན་རྒྱ་ཆེ་ཆུང་དེ་ཧ་ཅང་གི་འདྲ་གི་མི་འདུག་ཨོ་དེ་བྱས་ནས་ད་ངས་དེ་འདྲའི་ཅིག་གཙོ་བོ་ཞུས་ན་བསམ་སོང་། ཨ་ནི་གལ་ཆེ་ཤོས་དེ་བྱས་ན་ད་ངས་ང་རང་གི་ད་ལྟ་བར་དུ་མཐོང་སྣང་དེ་ག་རེ་མཐོང་གི་ཡོད་ཞུས་པ་ཡིན་ན། ང་ཚོ་བཙན་བྱོལ་གཞུང་དང་དགོན་སྡེ་ཁག་དེ་གི་དེ་བར་དུ་དེ་ལ་སྟོང་ཆ་ཞེ་པོ་ཞིག་ཡོད་པའི་བཟོ་འདྲ་ཞིག་དགོན་སྡེ་ཁག་དེ་གི་དེ་ནས་བཙན་བྱོལ་གཞུང་ལ་ཧ་ལམ་ཕལ་ཆེར་རེ་མི་དགོས་པའི་བཟོ་འདྲ་ཞིག་བཙན་བྱོལ་གཞུང་གི་ངོས་ནས་ཡིན་པ་ན་དགོན་སྡེ་ཁག་ལ་ད་ལྟ་དགོས་ཀྱི་མ་རེད། ད་ཁོ་རང་ཚོས་ཅིག་དེ་བ་ཅིག་འགྲིག་བསྡད་པ་རེད་ཟེར་ཅིག་དེ་བར་དུ་དེ་ལ་ཨ་ནི་སྟོང་ཆ་ཞེ་པོ་ཞིག་ནམ་རྒྱུན་ནས་མཐོང་གི་ཡོད། ད་ལྟ་ང་མཁན་པོ་གི་ལས་འགན་བྱེད་པའི་རིང་དེ་ལ་གནས་ཚུལ་ད་ག་རང་མཐོང་གི་འདུག་དེ་ཡིན་སོང་ཙང་ཡིན་གཅིག་མིན་གཅིག་བཀའ་ཤག་གང་དང་འབྲེལ་བ་ཆགས་ཀྱི་ཡོད་པ་ཡིན་ནའི་རེད། དེ་ཡིན་གཅིག་མིན་གཅིག་ད་དགོན་པ་ཁག་ལ་ཡིན་གཅིག་མིན་གཅིག་ཅིག་ཨ་ནི་ལྟ་སྐྱོང་དང་སློབ་སྟོན་དང་དེ་གི་དེ་གནང་དགོས་ཡ་དེ་གལ་ཆེན་པོ་འདུག་ཟེར་མཐོང་གི་ཡོད། འོ་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ལྟ་དྲི་བ་གཉིས་པ་དེ་ད་ལྟ་ནི་མ་སུ་རི་བོད་ཁྱིམ་སློབ་གྲྭའི་ནི་དྲུང་ཆེ་རྒན་ཀརྨ་ཆོས་ལྡན་ལགས་ཡིན། ད་ང་ཚོ་གི་ནམ་རྒྱུན་བཤད་སྲོལ་ལ་ཅིག་ག་རེ་ཟེར་དགོས་རེད། སློབ་གྲྭ་དེ་ཅིག་མི་གི་ཕར་དཔལ་ཡོན་སྤྲོད་ས་གི་ཞིང་ས་ཟེར་དགོས་རེད། ད་ང་ཚོ་དབྱིན་ཇི་སྐད་ཞུས་ན་ད་human factory ཟེར་གི་འདུག་ཨ་ནི་ཅིག་ད་ག་ནང་བཞིན་གྱི་སློབ་མ་དེ་ཚོ་ཡིན་ན་ཅིག་ང་ཚོ་མ་འོངས་པ་གི་སོན་རྩ་འདྲ་བོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རྒན་ལགས་ནས་ད་འདས་པའི་ལོ་མང་རིང་ལ་ཅིག་བཙན་བྱོལ་བོད་མིའི་གི་སློབ་གྲྭ་ཁག་དང་ད་སློབ་གསོ་གི་ཁོར་ཡུག་ནང་ལ་ཕྱག་ལས་གནང་བའི་ཉམས་མྱོང་བརྒྱུད་ནས། ད་ལྟའི་བཀའ་ཤག་གསར་པ་ངོས་ནས་ཅིག་སློབ་ཕྲུག་དེ་ཚོ་མ་འོངས་པ་ལ་ཅིག་འདབ་གཤོག་གཉིས་ལྡན་དང་བོད་ཀྱི་རྩ་དོན་ཐད་ལ་ནུས་པ་འདོན་ཐུབ་པ་དེ་འདྲས་ཅིག་ཡོང་ཡ་ལ་ཅིག་ད་ཅིག་ལེགས་བཅོས་དང་འགྱུར་བ་དེ་འདྲས་གཏོང་དགོས་པ་ག་རེ་གཟིགས་ཀྱི་ཡོད་ན། ད་རེས་དེ་དུས་བབ་ཀྱི་བརྙན་འཕྲིན་འདིའི་བརྒྱུད་ནས་གསན་གཟིགས་གནང་མཁན་ཡོངས་ལ། ད་ལྟ་སྐབས་བབ་ང་མ་སུ་རི་ཁྱིམ་ཚང་དྲུང་ཆེ་ཡིན་ཙང་། དེ་གི་བུ་ཕྲུག་ཚོ་རེད། ད་ག་ནང་བཞིན་དགེ་ལས་ཚང་མའི་ཚབ་ཞུས་བྱས་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་ནས་མར་དྲི་བ་གནང་ཡ་འདི་ལ་ད་བྱེད་དགོས་ཡ་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ནའི་ད་ལྟའི་ང་ཚོ་དེ་བཙན་བྱོལ་ལ་གྱར་བྱས་ལོ་སྟོབས་ནག་འདི་འགྲོ་གི་ཡོད་རེད་དེ། ད་ལྟ་ཡིན་ནའི་ང་རང་ཚོ་བོད་པའི་གི་བོད་པ་ངོ་མ་ཤེས་པ་འདྲ་བོ་བྱས་བྱས་འདུག་ལས་བསྡད་ཀྱི་འདུག་བ། བོད་ཡིག་འདི་བོད་པས་མ་སྦྱངས་ན་གཞན་པ་སུས་སྦྱང་དགོས་ཀྱི་རེད། དངོས་གནས་བྱས་ན། ད་དུང་ང་ཚོ་བོད་ཡིག་འདི་ཧ་ལས་ན་སློབ་གྲྭ་འགྲོ་མཁན་ཚོས་སྦྱང་དགོས་ཀྱི་ཡོད་པ་འདྲ་བོ་ཅིག་དང་། ཨ་ནི་ཅིག་ང་ཚོ་མ་མཚོན་ན་ཅིག་ཁ་ཤས་ཅིག་གིས་ཨ་ནི་བྱེད་དགོས་ཡ་གི་ཨ་ནི་ང་ཚོ་མ་མཚོན་ལས་འགན་ཡིན་པ་འདྲ་བོ་འདི་འདྲས་ཀྱི་ཨ་ནི་ང་ཚོ་མ་མཚོན་ལོ་མང་ཅིག་འདུག་ཕྱིན་སོང་རེད་བ། ད་དེ་ཚོའི་གྲས་ལ་ང་ཚོ་ཤུགས་རྒྱག་དགོས་ཀྱི་འདུག་བསམ་འདུག་ང་ཚོ་བོད་པ་བོད་པ་ཡིན་པ་འདི་ངོ་ཤེས་པ་ཅིག་བཀའ་ཤག་གིས་བཟོ་དགོས་ཀྱི་འདུག་ཤེས་རིག་ལས་ཁུངས་ཀྱིས་བཟོ་དགོས་ཀྱི་འདུག་གཅིག་བྱས། གཉིས་པ་དེ་ལ། ཐོག་མར་སྐྱབས་མགོན་ཡིད་བཞིན་ནོར་བུ་གིས་སློབ་གྲྭ་ཟུར་དུ་བཙུགས་དགོས་ཡ་དམིགས་ཡུལ་ཁོ་རང་ག་རེ་རེད་ཟེར་ན། ང་རང་ཚོའི་སྐད་ཡིག་དང་ལེགས་བྱང་དང་ལོ་རྒྱུས་དང་གོམས་འདྲིས་བཟང་པོ་འདི་ཚོ་སྤྲད་ཨ་ནི་མི་ཉམས་གོང་འཕེལ་བྱེད་ཡ་ཆེད་དུ་རེད། ཨ་ནི་ད་ལྟ་ང་ཚོའི་གི་གནས་སྟངས་ག་འདྲས་ཅིག་ཆགས་ཡོད་རེད། ད་འདི་ཉམས་པ་སླར་གསོ་བྱེད་ཡ་ལ་སློབ་གྲྭ་གཅིག་པོ་ཅིག་ལ་ཁག་དཀྲི་ཡ་ཁེ་ཁེ་མི་འདུག་ ཕྱར་གྲུ་གྲུ་འདེགས་བྱེད་ཡས་རེད་ང་ཚོ། མི་མང་ངོས་ནས་ཡིན་ནའི་ང་རང་ཚོ་སྐད་ཡིག་འདི་ལ་ཤུགས་རྒྱབ་དགོས་ཀྱི་འདུག་ཕ་མའི་ངོས་ནས་ཡིན་ནའི་ང་ཚོ་སྐད་ཡིག་འདི་ལ་ཤུགས་རྒྱབ་དགོས་ཀྱི་འདུག་ད་ག་ནང་བཞིན་ལས་བྱེད་ངོས་ནས་ཡིན་ནའི་ང་ཚོ་སྐད་ཡིག་འདི་ལ་ཤུགས་རྒྱབ་དགོས་ཀྱི་འདུག་འདི་སློབ་གྲྭ་གཅིག་པུ་གཅིག་ལ་མཛུབ་གུ་སྟོན་བྱས་བཤད་ཡ་སྐད་ཆ་རྩ་བ་ཉིད་ནས་མ་རེད་བསམ་གྱི་འདུག་ཁོར་ཡུག་བཟོ་དགོས་ཀྱི་ཡོད་རེད། ཁོར་ཡུག་ང་ཚོ་བོད་ནང་ལ་ཡོད་མཁན་གྱི་ཨ་ནི་སྤུན་ཟླ་ཚོ་མེ་མདའི་འོག་ལ་སོ་སོའི་སྐད་ཡིག་དེ་བདག་གཉེར་ག་འདྲ་བྱེད་ཀྱི་འདུག་ང་ཚོ་དེ་རང་བཙན་ལུང་པ་ཡོད་མཁན་དེ་ཚོ་གྲས་ཀྱིས་ག་རེ་བྱེད་དགོས་ཀྱི་རེད། ད་འདི་ད་སྐད་ཆ་བཤད་དགོས་ཡ་ཚིག་དངོས་གནས་བྱས་ན་ཡོད་མ་རེད་དེ། ཡིན་ནའི་གནས་སྟངས་ཁྱད་མཚར་འདི་འདྲ་ཆགས་ཀྱི་འདུག་ད་ངས་སྡོམ་བརྒྱབ་བྱས་བཤད་པ་ཡིན་ན། ད་ལོ་10་དང་20་བར་དུ་ལ་ང་རང་ཚོ་སྐད་ཡིག་དེ་བདག་པོ་མ་བརྒྱབ་ན་ཧ་ལམ་ཧ་ལམ་ད་འདི་ར་མ་ལུག་འདྲ་བོ་ཁྱད་མཚར་ཅིག་ཆགས་ཡ་ཉེན་ཁ་འདུག་བསམ། ད་ལྟ་དེ་མཁན་རིན་པོ་ཆེས་གསུངས་གནང་སོང་ཨ། ད་ལྟ་གདན་ས་ཁག་གི་ཐུགས་རྗེ་བཀའ་དྲིན་ལ་ད་ལྟ་ཡིན་ནའི་བཙན་བྱོལ་ནང་ལོགས་ལ་ཞག་རྩི་ཏོག་ཙམ་ཞིག་ལས་བསྡད་ཡོད་རེད། དྲང་པོ་ཞུ་བ་ཡིན་ན། ང་རང་ཚོ་དེང་དུས་ཀྱི་ནི་ཤེས་ཡོན་སློབ་གསོ་སྤྲད་སའི་གི་སློབ་གྲྭའི་ནང་ལོགས་ལ་ང་ཚོའི་སྐད་ཡིག་འདི་ཚོ་གི་ཞག་རྩི་ཡོད་རེད་ཟེར་ན་ཞག་རྩི་ཡོད་ཁོ་རང་ཡོད་མ་རེད་རྩ་བ་ཉིད་ནས། ད་བཀའ་ཤག་ངོས་ནས་གནང་སྙིང་གནང་ཡས་ཅིག་ཡིན་ན་གནང་ས་འདི་ང་རང་ཚོ་སྐད་ཡིག་འདི་བདག་པོ་རྒྱག་དགོས་ཀྱི་འདུག་དྲང་པོ་བཤད་ན། ད་འདི་ལ་ཡང་ཡང་ཁོ་རང་ཚོ་གིས་ག་རེ་བྱེད་ཀྱི་རེད་ཟེར་ན། ལས་བྱེད་དེ་ཚོ་གིས་ཤེས་ཡོན་སྲིད་བྱུས་དེ་ཡིན་ན་ང་ཚོ་མ་ཟད་ལག་བསྟར་བྱས་ན་ཡག་པོ་ཡོང་གི་རེད། ཤེས་ཡོན་སྲིད་བྱུས་དེ་ཤིང་ཏོག་མ་སོང་ན་སྡོང་པོ་གཅིག་རེད། སྡོང་པོ་གཅིག་འདི་ལ་འབྲས་བུ་སྐྱེ་ཡས་ལ་ལོ་10་15་འགོར་གི་རེད། ཁ་ཚ་དགོས་གཏུགས་ང་རང་ཚང་མས་ཀྱི་ངོས་ནས་འདི་ལ་ཤུགས་རྒྱབ་བྱས་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་གསུངས། བྱེད་དུས་ག་ལ་ངས་སྡོམ་རྒྱབ་བྱས་ཞུས་པ་ཡིན་ན། ང་ཚོ་སློབ་གྲྭའི་ནང་ལོགས་ལ་ད་ལས་ཀ་གལ་ཆེ་ཤོས་དེ་ག་རེ་ཟེར་ན། བོད་པ་ཡིན་པའི་ཆ་ནས་བོད་སྐད་ཡིག་འདི་སྲུང་སྐྱོབ་བྱེད་ཡ་དང་། ཨ་ནི་ཉམས་པ་སླར་གསོ་བྱེད་ཡ་དེ་ད་རེས་བཀའ་ཤག་ངོས་ནས་ཕྱག་ལས་ཅིག་གནང་ཐུབ་ན་ཏན་ཏན་ང་རང་ཚོ་འཐབ་རྩོད་ལ་ཕན་གྱི་རེད། ང་རང་ཚོ་གི་ཆོས་རིག་གཞུང་ཡོངས་སུ་རྫོགས་པ་ལ་ཕན་གྱི་རེད་བསམ་གྱི་འདུག་བྱེད་དུས་བ་ལ་ལག་པ་འཆང་ས་དེ་དང་པོ་ཁོ་ར་དེ་རང་འཆང་དགོས་ཀྱི་འདུག་འདི་འཆང་བ་བྱས་པ་ལ་སློབ་གྲྭ་གཅིག་པོ་ཅིག་མིན་པ། མི་མང་ང་ཚོ་མ་ཚད་ཟློས་གར་ཡོངས་རྫོགས། ད་ག་ནང་བཞིན་ཕྱི་རྒྱལ་ལ་གྱར་བའི་གི་ནི་བོད་རིགས་ཡོངས་རྫོགས་ཆ་ཚང་ལ་བསྙབས་པའི་གི་ང་ཚོ་སྲིད་བྱུས་གཏན་འབེབས་བྱེད་དགོས་ཀྱི་འདུག་བསམ་གྱི་འདུག་དྲི་བ་གསུམ་པ་དེ་ད་ལྟ་ནི་བོད་དོན་ལས་འགུལ་བ་དང་རང་བཙན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་སུ་ཡིན། ད་བསྟན་འཛིན་བརྩོན་འགྲུས་ལགས་ཡིན་ན་ཅིག་ལོ་མ་རང་ལ་ཅིག་བཙན་བྱོལ་བོད་མིའི་ཅིག་སྤྱི་ཚོགས་ནང་ལ་ད་བོད་དོན་ལས་འགུལ་རབ་དང་རིམ་པ་ཞིག་སྤེལ་ཡོད་པ་མ་ཟད། ཅིག་ལས་འགུལ་དེ་འདྲའི་གི་ཅིག་སྣེ་ཁྲིད་ཡང་མང་པོ་ཅིག་གནང་ཡོད་རེད། ད་བརྩོན་འགྲུས་ལགས་ཁྱེད་རང་གི་སྒེར་ངོས་ནས་གཟིགས་པ་ཡིན་ན་ཅིག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ལ་གཞིགས་པའི་ཅིག་བཀའ་ཤག་གསར་པ་འདིའི་ངོས་ནས་ད་བོད་དོན་ལས་འགུལ་གྱི་རིགས་འདྲ་བོ་གལ་ཆེན་པོ་དེ་འདྲའི་ག་རེ་སྤེལ་དགོས་རེད་ཟེར་གྱི་ཡོད་ན། ལགས་སོ། དང་པོ་ཐོག་མ་སྲིད་སྐྱོང་གསར་པ་འདེམས་ཐོན་ཕེབས་པ་ད་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་མཉམ་དུ་ད་མ་འོངས་པའི་ད་ལོ་ལྔ་ནང་ལ་ཡ་ལས་དོན་བསམ་བློ་དང་མཐུན་པའི་འགྲུབ་ཐུབ་པའི་གི་རེ་བ་ཞུ་གི་ཡིན། ད་ཡིན་ནའི་ང་བསམ་ཚུལ་ལ་ད་དང་པོ་ཐོག་མ་ང་ཚོ་ད་བོད་ནང་གི་གནས་སྟངས་ག་འདྲ་འདུག་འདི་ལ་དཔག་པའི་ང་ཚོ་ད་ཅིག་ལན་འདེབས་བྱེད་སྟངས་འདི་མ་ཞུས་སྔོན་ནས། ངའི་བསམ་ཚུལ་ལ་ཡ་ད་ལྟ་ཁ་ཚ་དགོས་གཏུགས་ཀྱི་བྱེད་དགོས་ཡ་འདི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ནང་ལོགས་ཀྱི་རྡོག་རྩ་གཅིག་སྒྲིལ་འདི་རེད་ཤག་འདི་ད་ལྟ་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད། སྔོན་མ་ཡིན་པ་ཡིན་ནའི་ད་ལྟའི་སྲིད་སྐྱོང་གསར་པ་འདི་དང་སྔོན་མའི་གི་སྲིད་སྐྱོང་ད་ལྟ་ཐོན་བསྡད་མཁན་འདི་བར་ལ་ཡ་ཧ་ལམ་ད་མི་གཉིས་ཀྱི་རྩོད་པ་ཚུད་པ་ནང་བཞིན་འདི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་བྱས། ཨ་ནི་སྤྱི་ཚོགས་ཁོ་རང་ཁ་བྲལ་བའི་གི་དངོས་ཡོད་གནས་སྟངས་འདི་རེད་ད། བྱས་ཙང་འདིའི་དང་པོ་འདུམ་འགྲིག་ཅིག་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟའི་སྲིད་སྐྱོང་ད་ཕ་གི་ཕྱག་ལས་གནང་ཡ་ལ་ཡ། བྱས་ཙང་ནང་ལོགས་ལ་ཡ་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ཞིག་ང་ཚོ་ཡང་སེ་ཤེས་དགོས་རེད་བ། བྱས་ཙང་འདི་འདུམ་འགྲིག་བྱས་དེ་གལ་ཆེ་ཤོས་རེད་བསམ་གྱི་འདུག་དང་པོ། གཉིས་པ་འདི་ད་ད་ལྟ་ན་ཚ་འདི་རྒྱ་ནག་ནས་མཆེད་པའི་ད་ལྟ་ཝུ་ཧན་ན་ཚ་འདི་ཁྱབ་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། འདི་ལམ་སང་ཅིག་མཚམས་ཆད་ཡ་ཅིག་དང་ཁབ་བརྒྱབ་ནས་ཨ་ནི་གཙང་མ་ཆགས་ཡ་དེ་ལམ་སང་ལས་སླ་བྱས་བསྡད་ཡོད་མ་རེད། འདི་མ་སོང་ཙང་འདི་ལ་དཔག་པའི་ད་སྨན་བཅོས་བྱེད་ཡ་གི་གྲ་སྒྲིག་ཡིན་ནའི་རེད། ཨ་ནི་མི་མང་གི་བདེ་དོན། ཨ་ནི་དཔལ་འབྱོར་འགྲོ་སྟངས་འགྲོ་ལུགས། ལྷག་པར་དུ་གཞོན་སྐྱེས་ཀྱི་ཤེས་ཡོན་ལ་ཨ་ནི་ད་ཅིག་གི་གནས་སྟངས་མ་འདྲ་བའི་ཐོག་ནས་ད་སློབ་སྦྱོང་ཆ་ཚང་ཅིག་དྲ་རྒྱ་དང་འཕྲུལ་ཆས་སྒོ་ནས་བྱེད་ཀྱི་ཡོད་སོང་ཙང་འདི་ལ་རམ་འདེགས་དང་རྒྱབ་སྐྱོར་ཅིག་བྱེད་དགོས་ཀྱི་རེད་བསམ། ད་ལྟ་ཡིན་ནའི་བོད་པའི་སློབ་ཕྲུག་མང་པོ་ཅིག་ལ་དཔེར་ན་ག་རེ། གློག་ཀླད་དང་ཨའི་པེཌ། ལག་ཐོགས་ཁ་པར་མེད་པའི་གནས་སྟངས་འདི་འདྲའི་ཡོང་སྲིད་ཀྱི་རེད། བྱས་ཙང་འདིའི་གི་མཐུན་འགྱུར་ཆ་ཚང་ཅིག་བྱུང་ཐུབ་ཡ་དེ་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་བྱས་ཙང་ཀོ་བིད་ཀྱི་ན་ཚ་འདིའི་གི་གལ་སྲིད་ཁབ་རྒྱག་ཡ་གི་གནས་སྟངས་འདི་མ་འོངས་པ་ཟླ་བ་6་དང་ལོ་གཅིག་ནང་ལ་ཆ་ཚང་ཚར་གྱི་ཡོད་ནའི་ད་དུང་ཕྱི་ལོགས་ལ་ཡང་ན་གི་རེད་བསམ་ཡ་འཛོམས་མ་ཐུབ་པའི་གནས་སྟངས་འདི་འདྲ་ཅིག་ཡོང་གི་རེད་བསམ་གྱི་འདུག་བ། བྱས་ཙང་འདི་གཉིས་དེ་དང་པོ་ངས་གལ་ཆེན་པོ་ཞིག་ངོས་ནས་ད་ཁ་ཡོད་ལག་ཡོད་དང་ཨ་ནི་ཛ་དྲག་གི་གནས་སྟངས་ལ་དཔག་པའི་འདི་འདྲ་ཅིག་ཡིན། ད་ད་ལྟ་བོད་ནང་གི་གནས་སྟངས་འདི་ ཇེ་ཞན་ཇེ་སྡུག་ཅིག་འགྲོ་གི་ཡོད་རེད། ཡིན་ནའི་རྒྱ་ནག་གི་ཐབས་ཤེས་འདི་མཁས་པོ་ཞེ་པོ་བྱས་བྱས། རྨ་མེད་པའི་གི་གཅར་རྡུང་འདི་བྱེད་བསྡད་ཀྱི་ཡོད་རེད་ད། མདུན་ནས་བལྟས་ན་རྣམ་པ་འདྲ་བོ་ཞེ་པོ་མཛེས་པོ་ཡོད་པ་གང་ཞིག་ལ་རྒྱབ་ལོགས་ནས་ད་མི་རིགས་སྐད་ཡིག་རྦད་ཁོ་རྩ་བརླག་འགྲོ་ཡས་ཀྱི་གནས་སྟངས་འདི་འདྲས་ཅིག་ད་ལྟ་དེ་ཀརྨ་ཆོས་དར་ལགས་གསུངས་པ་ནང་བཞིན་བོད་ནང་ལ་ཡང་བོད་པའི་སྐད་ཡིག་སྦྱང་ས་མེད་པ་དང་ལོ་གཞོན་པ་ཡིན་ན་ད་མ་འོངས་པ་ཨ་ནི་ཅིག་བོད་པ་བྱས་བྱས་ཆོས་དང་རིག་གཞུང་ཨ་ནི་སྐད་ཡིག་མུ་མཐུད་བྱས་ཉར་ཚགས་བྱས་བྱས་འགྲོ་ཐུབ་ཡས་ཀྱི་གནས་བབ་ཁོ་རང་ཁག་པོ་ཡོད་པའི་གི་གནས་སྟངས་འདི་འདྲས་ཅིག་འོག་ནས་འདི་འདྲས་བཟོས། མདུན་གྱི་རྣམ་པ་ལ་ཡ་ཨ་ནི་དགོན་པ་ལ་ཡ་བཀའ་བརྩི་བཏང་ཡ་འདི་འདྲས་དང་ཨ་ནི་མདུན་ལ་ཡ་གསར་འགྱུར་བརྒྱུད་ལམ་ཁག་གི་མདུན་ལ་ཡ་ཨ་ནི་རྣམ་པ་རང་བེད་སྤྱོད་བཏང་བྱས་ཅིག་གྲྭ་པ་འདི་འདྲས་རྟགས་གསལ་བཏང་ཡ་གི་པར་འདི་འདྲས་བརྒྱབ་བྱས། དཔེར་ན་ད་ཉེ་ཆར་རང་ཨ་ནི་དགོན་པ་གཅིག་ནང་ལ་ཡ་གནས་སྟངས་ཞེ་པོ་ཡག་པོ་ཆགས་ཡོད་རེད། ཨ་ནི་ཁོང་ཚོ་བསླབ་པ་སློབ་མ་ཐོན་བྱས་དཔེ་ཡག་པོ་བྱུང་ཡོད་རེད་ལབ་ཡ་འདི་འདྲས། དཔེར་ན་ཨལ་ཇི་ཛི་ར་འདྲ་བོ་འདི་འདྲས་ཀྱི་ཨ་ནི་ཁྱབ་བསྒྲགས་དེ་འདྲས་བྱེད་ཀྱི་འདུག་བ། བྱས་ཙང་འདི་ལ་དཔག་པའི་ང་ཚོས་ལན་འདེབས་དེ་ཅིག་མཁས་པོ་བྱེད་དགོས་རེད་བསམ་གྱི་འདུག་བ། སྔོན་མ་ནང་བཞིན་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ཅིག་གསལ་བསྒྲགས་ཤིག་གནང་བཞག་པ་གཅིག་པུ་མ་ཡིན་པ། དངོས་གནས་ཁོ་རང་ད་ལྟ་རྒྱལ་སྤྱིའི་ནང་ལོགས་ལ་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནང་ལ་སླེབས་པའི་ལ་དང་པོ་སྤྱི་ཚོགས་དྲ་ལམ་འདི་མཁས་པོ་ཞེ་པོ་ཅིག་བྱས་ཙང་ད་ད་ལྟ་སྤྱི་ཚོགས་དྲ་ལམ་རང་གི་བརྒྱུད་ནས་བོད་དོན་དྲིལ་བསྒྲགས་བྱེད་ཡ་ལ་ཨ་ནི་སྡེ་ཚན་ཁོ་རང་མ་འདྲ་བ་ཅིག་དང་གསར་བ་ཅིག་ཚུགས་དགོས་ཀྱི་རེད་བསམ་གྱི་འདུག་ད་སྤྱི་ཚོགས་དྲ་ལམ་འདིའི་ནང་ལོགས་ལ་དཔེ་བྱས་ན་ཝི་ཀི་པི་ཌི་ཡ་བྱ་བ་བྱས་ན་འཛམ་གླིང་ནང་ལོགས་ཀྱི་གནས་ཚུལ་ག་རེ་ཡིན་པ་ཡིན་ནའི་དང་པོ་ཐོག་མར་ཕ་གིར་བལྟས་བྱས་ཨ་ནི་གཞི་འཛིན་ས་འདི་འདྲ་ཆགས་དགོས་རེད། བྱས་ཙང་ཝི་ཀི་པི་ཌི་ཡ་རང་ནང་ལོགས་ལ་ཡ་གནས་ཚུལ་བཀོད་ཐུབ་ཡ། འགྲེལ་བརྗོད་བྱེད་ཐུབ་ཡ། ད་ལྟ་ཝི་ཀི་པི་ཌི་ཡ་ནང་ལོགས་བོད་པ་རང་གི་གནས་ཚུལ་འགྲེལ་བཤད་རྒྱག་དེ་ཧ་ལམ་ད་མེད་པ་རེད་ཟེར་བྱས་ལབ་ནས་མ་ཆོག་ཡ་དེ། ག་རེ་ད་བདེན་པ་ཡིན་པ་གནས་སྟངས་དེ་འདྲ་ཆགས་བསྡད་ཡོད། དེ་ཡིན་སོང་ཙང་སོ་ཤལ་མི་ཌི་ཡ་རེད་བ། སྤྱི་ཚོགས་དྲ་ལམ་གྱི་ཐོག་ནས་གནས་ཚུལ་དེ་ལ་ཡ་ལས་ཀ་དམིགས་བསལ་བྱེད་དགོས་ཡ། འདི་འདྲའི་ཞེ་པོ་ཅིག་གི་གལ་ཆེན་པོ་འདི་རེད་འདུག་ཨ་ནི་འདི་ནས་པར་དང་བརྙན་འཕྲིན་གྱི་ཐོག་ནས་ད་ཁྱབ་བསྒྲགས་འདི་ད་དེང་སང་ཡི་གེ་བྲིས་པ་ལས་པར་དང་བརྙན་འཕྲིན་གྱི་ཐོག་ནས་ཁྱབ་བསྒྲགས་མང་འགྲོ་གི་འདུག་བྱས་ཙང་འདི་ལ་ཡ་ལྷག་པར་དུ་སྡེ་ཚན་རང་གསར་བ་ཅིག་བཙུགས་བྱས་ཁྱད་ལས་པ་མང་པོ་ཅིག་ལས་ཀ་བསྐོས་བྱས་ལས་ཀ་བྱེད་ཐུབ་ཡ། འདི་ནས་ད་ལྟ་དཔེར་ན་ད་ལྟ་ང་ཚོའི་Tibet་TV་ཡིན་པ་ཡིན་ན་ད་བོད་ཀྱི་བརྙན་འཕྲིན་ཡོད་རེད་བ། ང་ཚོའི་དྲིལ་བསྒྲགས་ལས་ཁུངས་ཀྱི་འདི་ད་ལྟ་བར་དུ་མང་ཆེ་གཞུང་གིས་ཁྱབ་བསྒྲགས་བྱས་ཀྱི་སྡེ་ཚན་འདྲ་བོ་ཅིག་ད་ལྟ་བར་དུ་ངས་འདི་འདྲའི་ཅིག་མཐོང་བསྡད་ཀྱི་འདུག་གཞུང་གིས་ཁྱབ་བསྒྲགས་བྱས་པ་གཅིག་པུ་མ་ཡིན་པ། གཡས་གཡོན་ལ་ཡང་གནས་ཚུལ་ག་འདྲས་འདུག་གས་འདི་མཁོ་སྒྲུབ་བྱས་ཐོས་པ་མང་ང་། ཨ་ནི་ག་ཚོད་ཐུབ་ཐུབ་ཅིག་གིས་མ་མཐུན་པ་མ་འདྲ་བ་ཡོད་ནའི་ང་ཚོའི་བོད་ཀྱི་བརྙན་འཕྲིན་ནང་ལོགས་ལ་བཅུག་ཐུབ་ཡ་དེ་དཔེ་གལ་ཆེན་པོ་རེད། གཞན་པ་བོད་ཀྱི་བརྙན་འཕྲིན་ལབ་ན་ཨ་ནི་གཞུང་གིས་གནས་ཚུལ་ཁྱབ་བསྒྲགས་བྱས་པ་འདྲ་བོ་ལྟ་ཡ་འདི་འདྲས་ཀྱི་མཐོང་ཡ་གི་ཉེན་ཁ་འདུག་བ། བྱས་ཙང་འདི་ཚོས་ཨ་ནི་ཅིག་གི་གང་མང་མང་གི་གནས་ཚུལ་མ་འདྲ་བ་མཁོ་སྒྲུབ་བྱས་བྱས་སྟོན་ཐུབ་ཡ་འདི་ཚོ་དཔེ་གལ་ཆེན་པོ་འདུག་ཨ་ནི་བོད་ནང་ལ་ཡ་སྲིད་བྱུས་ཉམས་ཞིབ་དམིགས་བསལ་གྱི་བྱས་བསྡད་མཁན་ད་ལྟ་བཙན་བྱོལ་ནང་ལ་ཡོད་རེད། ཨ་ནི་ཡང་ཕྱི་རྒྱལ་ཁག་ལ་ཡོད་རེད། ཁོང་ཚོ་མཉམ་དུ་མཐུན་སྒྲིལ་བྱས་ནས་ཨ་ནི་སྐབས་ཐོག་སྐབས་ཐོག་ལ་ཡང་ལན་འདེབས་སྤྲད་ཐུབ་ཡ་འདི་ཡས་ད་དབྱིན་ཇི་དང་རྒྱ་ཡིག་ནང་ལ་ཡང་ལན་འདེབས་སྤྲད་ཐུབ་ཡ་འདི་ཚོ་ཕྲན་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སོ་ལགས་སོ། ད་ལྟ་དེ་ང་ཚོའི་དྲི་བ་དེ་ད་ལྟ་ཀྱི་བླ་མའི་བ་ཨེམ་ཆི་ཚེ་བརྟན་ལགས་ཆགས་ཀྱི་ཡོད། ད་ཨེམ་ཆི་ཚེ་བརྟན་ལགས་འདྲ་བོ་ཡིན་ན་ད་ཅིག་ཧ་ལམ་སྐུ་ཚེ་ཧྲིལ་བོ་ལ་ད་ཅིག་བཙན་བྱོལ་བོད་མིའི་གི་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཕྱག་ལས་གནང་ཡོད་རེད། ཨ་ནི་ཅིག་བཙན་བྱོལ་ནང་གི་མི་མང་གི་འཕྲོད་བསྟེན་ཐོག་ལ་ཅིག་འཕྲོད་བསྟེན་གནས་སྟངས་དེ་ཚོའི་ཐོག་ལ་ཅིག་རྒྱུས་མངའ་ཆེ་ཤོས་ཅིག་མི་རེ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཨེམ་ཆི་ལགས་ཁྱེད་རང་གིས་ཅིག་འདས་པའི་ཉམས་མྱོང་གཞིར་བཞག་གི་ཐོག་ནས་ཅིག་བཙན་བྱོལ་ནང་ལ་ད་ལྟ་བཀའ་ཤག་གསར་བ་འདི་གིས་མི་མང་གི་འཕྲོད་བསྟེན་དང་འབྲེལ་བའི་དཀའ་ངལ་གྱི་ཐོག་ལ་ལས་གཞི་ལས་འཆར་གསར་བ་དེ་འདྲའི་ག་རེ་སྒྲིག་དགོས་རེད་བསམ་གྱི་ཡོད་ན། ཨོ་ཐོག་མར་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཆོག་ཅིག་ཨ་ནི་ད་ལྟ་དེ་འདི་སྔོན་ལ་རྣམ་པ་ཚོས་གཅིག་གཉིས་ཀྱི་ནད་གཞི་འདིའི་སྒང་ལ་ཅིག་རོབ་ཙམ་ཉེ་ཆར་གྱི་ཏོག་དབྱིབས་ན་ཚའི་སྐོར་ལ་ཡ་ཅིག་གསུངས་བྱས་ནས་ངས་ད་ལྟ་དེ་བཀའ་ཤག་གསར་པའི་ངོས་ནས་ད་གནད་འགག་ཆེ་དེ་ཚོ་ང་ཚོ་བོད་མི་བཙན་བྱོལ་ནང་ཡོད་མཁན། ཨ་ནི་བོད་མི་མཉམ་དུ་ཡོད་མཁན་མཉམ་དུ་བཞུགས་མཁན་ཚང་མའི་གི་ཆེད་དུ་ད་ད་ལྟ་དེ་ལས་འགན་དང་ཤོས་འདི་ནི་ཏོག་དབྱིབས་ན་ཚ་གི་འདི་རེད་ཤག་ད་ད་ལྟ་ང་ཚོ་བོད་པ་ཚང་མ་ད་བོད་པ་གཅིག་པོ་བརྩི་གི་མ་རེད། འཛམ་བུ་གླིང་ཡོངས་གྲགས་གཅིག་པ་རེད་ཤག་ཨ་ནི་ཏོག་དབྱིབས་ན་ཚ་འདི་ཨ་ནི་ག་འདྲས་ཅིག་ད་ཁོ་བཅོས་དགོས་ནའི་རེད། སྔོན་འགོག་བྱེད་དགོས་ནའི་འདིའི་ལས་གཞི་འདི་རེད་ཤག་འདི་བཀའ་ཤག་གསར་པའི་ཐོག་ནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཁ་སང་ནས་ཉི་མ་དང་པོ་ནས་ཨ་ནི་ཕྱག་ལས་དབུ་འཛུགས་གནང་བ་དེ་དཔེ་མ་སྲིད་ངས་ཡག་པོ་མཐོང་སོང་། དེ་གནད་འགག་ཡོད་ས་དེ་བ་ལ་ས་ཁུལ་ཡ་ཞིབ་འཇུག་གནང་ག་ཕེབས་པ་མ་ཟད་ད་ག་ནང་བཞིན་དེ་ཚོགས་འདུ་ཐེངས་ཁ་ཤས་ཚོགས་རེད། ང་ཚོ་ཚོགས་བྱས་དེའི་ནང་ལོགས་ལ་གནད་འགག་ཆེ་ཆེ་དེ་ཚོ་གྲོས་བསྡུར་བྱུང་སོང་། དེ་ཡིན་དུས་ག་ནས་ད་ལྟ་དེ་ཏོག་དབྱིབས་ན་ཚའི་སྐོར་ལ་ངས་ཅིག་ཞུས་པ་ཡིན་ན་དང་པོ། ལས་དོན་གཞན་པ་དེ་ཚོ་མ་ཡིན་པའི་སྒང་ལ་ཏོག་དབྱིབས་ན་ཚའི་སྐོར་ནས་ང་ཚོའི་གི་ལས་འགན་དང་ཤོས་ད་ལྟའི་ཆ་ནས་དེ་སྔོན་འགོག་ཁབ་རྒྱག་ཡ་དེ་རེད་ཤག་ད། ད་སྔོན་འགོག་ཁབ་རྒྱག་ཡ་དེ་ད་ལྟ་སྐུ་ཉིད་བཀའ་ཤག་གསར་པ་ལ་ག་རེ་འཕྲད་བསྡད་ཡོད་རེད་ཟེར་ན། སྐུ་ཉིད་འཕྲད་ས་དེ་སྔོན་འགོག་ཁབ་དེ་ང་ཚོ་ལ་ཡང་འདང་ངེས་ཤིག་རག་ཡ་ཅིག་སྐུ་ཉིད་འཕྲད་བསྡད་ཤག་ཡིན་ནའི་འདི་ད་ལྟ་ཐབས་ཤེས་གནང་བཞིན་པ་རེད་ཤག་ཨ་ནི་ཏན་ཏན་ངས་གྲུབ་འབྲས་ཤིག་ཐོན་གྱི་རེད་བསམ་བསམ་ཞིག་འདུག་དེའི་སྒང་དེ་ཨ་ནི་ས་ཁུལ་ཁ་ཤས་ལྷག་དོན་དུ་ང་ད་ལྟ་ལྷོ་ཕྱོགས་གཞིས་ཆགས་ཆེ་ཁ་ཤས་མཉམ་དུ་འབྲེལ་བ་བྱས་བསྡད་དུས་ག་ནས་ཁོ་རང་ཚོ་མི་སྣ་མར་དགོན་པ་དང་ཤོས་དེ་ཚོ་ད་དགོན་པ་གྲྭ་ཚང་རྣམ་པ་ཚོས་ཕ་གིའི་ཕྱག་དངུལ་རང་གནང་རྗེས་སྔོན་འགོག་ཁབ་སྐྱོན་གྱི་འདུག་འདི་དཔེ་མ་སྲིད་གལ་ཆེན་པོ་དེ་ཡག་པོ་ཞེ་དྲག་རེད་བསམ་གི། ཨ་ནི་འདི་ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་དེ་ནི་མར་མཐུན་འགྱུར་སྦྱར་ཡ་འགོ་མ་བཙུགས་གོང་ནས་རྣམ་པ་ཚོས་སོ་སོ་སོ་ཕ་གིའི་གང་ཐུབ་ཅི་ཐུབ་གནང་ཐུབ་པའི་འདི་ང་ཚོ་དུས་ཚོད་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་གང་མགྱོགས་མགྱོགས་དེ་རྒྱབ་ཡ་དེ། གང་ཡིན་ཟེར་ན་ད་ལྟ་རྦ་རླབས་གཉིས་པ་དེ་འགྲོ་བཞིན་པ་རེད། གསུམ་པ་དེ་ཡོང་གི་རེད་ཟེར་གྱི་ཡོད་རེད། ཧ་གོ་གི་ཡོད་མ་རེད། ཡོང་པ་ཡིན་ན་དེ་ལས་སྡུག་པ་ཡོང་གི་རེད་ཟེར་གྱི་ཡོད། དེ་ཡིན་དུས་ག་ནས་ང་ཚོ་ད་ཆ་ནས་དང་ཤོས་ལས་ཀ་དེ་ཨ་ནི་ད་ལྟ་དེ་ཏོག་དབྱིབས་ན་ཚ་གི་སྔོན་འགོག་ཁབ་དེ་སྐྱོན་ཡ་རེད་ཤག་དེ་ལ་ཡ་ཨ་ནི་ཅིག་ཁབ་ག་ཚོད་རྒྱག་དགོས་མིན་ག་གི་རྒྱག་དགོས་མིན་དེ་ཚོ་ང་ཚོས་ལམ་སྟོན་ཅིག་ཕུལ་བཞིན་པ་རེད། ཨ་ནི་ཚུར་དེ་ནས་ཡ་བཀའ་འདྲི་གནང་ཡ་དེ་འདྲའི་ཁག་མང་པོ་ཅིག་གནང་གི་འདུག་ད་ངས་ད་ལྟ་ཏོག་དབྱིབས་ན་ཚའི་ཐོག་ནས་ང་ཚོའི་སྤྱི་ཚོགས་རང་ནང་ད་ཅིག་རིམ་པ་ཁག་མང་པོ་ཞེ་པོ་ཅིག་ཡོད། དེའི་ནང་ནས་ང་ཚོ་དམིགས་བསལ་དོ་སྣང་བྱེད་ས་འདི་ཨ་ནི་དགོན་པ་གྲྭ་ཚང་དང་གཏན་སློབ་སློབ་གྲྭ་དེ་ཚོ་རེད་ཤག་དེ་རྒྱུ་མཚན་ག་རེ་ཡིན་ཟེར་ན། དེའི་མི་ཚོགས་མང་པོ་ཞེ་པོ་ཅིག་རུག་རུག་བྱས་བཞུགས་ཡོད་དུས་ག་ནས་འདི་ཧོབ་ཁ་ལ་ཡ་ཨ་ནི་ཅིག་གི་འདི་ནང་ན་ཚ་ཁྱབ་འགྲོ་དུས་ག་མགྱོགས་པོ་ཞེ་པོ་ཁྱབ་འགྲོ་གི་འདུག་དེ་འདྲ་ཡིན་དུས་ག་ནས་འདི་སྔོན་ནས་དགོངས་འཆར་ཕུལ་རྒྱུ་བྱུང་། ཨ་ནི་ང་ཚོ་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལྷན་ཁང་བརྒྱུད་ནས་འདི་ལམ་སྟོན་གསལ་པོ་ཞེ་པོ་ཅིག་དགོས་ཀྱི་འདུག་དགོན་པ་གྲྭ་ཚང་ད་དུང་མང་པོའི་ནང་ན་ཚ་དེ་ཤུགས་ཆེན་པོ་ཁྱབ་ཡོད་མ་རེད། ད་དུང་ཁྱབ་སྲིད་པ་རེད་ད། ཁྱབ་མྱོང་མཁན་དེ་ཚོས་ཉམས་མྱོང་ག་ལ་གང་འཚམ་བསགས་ཡོད་རེད། དེ་ཡིན་དུས་ག་ནས་ད་ཁྱབ་མེད་མཁན་དེ་ཚོས་གནང་སྟངས་གནང་ལུགས་ཧོབ་ཐག་ཐོན་དུས་ག་ནས་བྱེད་མ་ཤེས་པ་བྱས་བྱས་དེ་ནས་ཡང་ང་ཚོས་སྔོན་ནས་ལམ་སྟོན་དེ་ཕུལ་བཞག་པ་ཡིན་ན་ཁོ་རང་ཚོས་སུ་ལ་སུ་ལ་འབྲེལ་བ་བྱེད་དགོས་མིན་གནང་སྟངས་གནང་ལུགས་ག་རེ་ཡིན་མིན་དེ་གང་མགྱོགས་མགྱོགས་ཅིག་མཁྱེན་དགོས་ཡ་དེ་གནད་འགག་ཞེ་པོ་ཆགས་བསྡད་ཤག་ཟེར་ཏེ་འདི་གཅིག་གཉིས་པ་ཞུ་ཡ་ཡིན། ད་དེ་ནས་ངས་ད་ལྟ་དེ་བཀའ་ཤག་གསར་པའི་ཐོག་ནས་ཨ་ནི་འཕྲོད་བསྟེན་གྱི་རྩིས་གཞི་ཐོག་ནས་ལམ་སྟོན་གཅིག་གཉིས་ཞུ་འདོད་བྱུང་། དང་ཤོས་དེ་ང་ཚོ་འཕྲོད་བསྟེན་ལྷན་ཁང་གི་བཀའ་ཤག་གསར་པའི་ཐོག་ནས་ཨ་ནི་སྲིད་ཇུས་གཟིམ་ལྕོག་གི་ཨ་ནི་རྩ་འཛིན་ཡིག་ཆ་བཟོ་དགོས་འདུག་ད་འདི་སྔས་མ་ཨིན་ཇི་ནང་ལ་Health Policy་ལབ་ཀྱི་ཡོད་རེད། འདི་སྔས་མ་ཅིག་ཡོད་དོ་ཡོད་རེད་བྱས་ནས་འདི་ཡོད་པ་ཡིན་ན་བཀའ་ཤག་རྙིང་པའི་ཐོག་ནས་ཡོད་པ་ཡིན་ན་འདི་བསྐྱར་ཞིབ་ཞིག་གནང་དགོས། ད་འདི་ལོ་5་གི་འཆར་གཞི་ཞིག་བཟོ་དགོས་རེད་བསམ་གི། འདི་སུས་བཟོ་དགོས་རེད་ཟེར་ན་འཕྲོད་བསྟེན་ལས་ཁུངས་གཅིག་པོ་གིས་འགྲིག་གི་མ་རེད། ང་ཚོ་བོད་མི་ནང་ལ་ཡང་འཕྲོད་བསྟེན་དང་ཕྱག་ལས་གནང་མྱོང་མཁན་སྒེར་གྱི་ནས་རེད་གཞུང་ཡིན་ནའི་རེད། དེ་ནང་ཉམས་མྱོང་ཆེ་དེ་ཚོ་ཚང་མ་རུག་རུག་ཞིག་བྱས་རྗེས་ཨ་ནི་འདི་གི་སྲིད་ཇུས་དེ་གསར་པ་ཞིག་བཏིང་དགོས་ཀྱི་འདུག་བསམ་གི། འདི་གཅིག་རེད། གཉིས་པ་དེ་ལོ་60འི་ནང་ལོགས་ལ་ང་ཚོའི་གི་བོད་མི་གི་ད་བཙན་བྱོལ་ནང་བཞུགས་མཁན་གྱི་འཕྲོད་བསྟེན་དེ་འགྱུར་བ་ཞེ་པོ་ཕྱིན་ཚར་རེད་ད། དེ་ཡིན་དུས་ག་འགྱུར་བ་ག་རེ་ཕྱིན་ཡོད་རེད་ཟེར་ན་དེང་སང་གི་གནས་ཚུལ་དེ་ད་ལུས་སེམས་གཉིས་ཀྱི་དཀའ་ངལ་དེ་འདྲ་བཤད་ཡོང་དུས་ག་ནས་ད་ནད་ན་ཚ་དེ་འགོས་ནད་སྔས་མའི་གི་ད་ང་ཚོ་ཊི་བི་དང་དེའི་སོགས་དུ་ཉུང་ཞེ་པོ་ཕྱིན་ཚར་ཤག་རེད་བ། ད་འདི་འཆར་གཞི་སྔས་མ་ལེགས་གྲུབ་ཡག་པོ་ཞེ་པོ་བྱུང་བའི་རྐྱེན་གྱིས་ཉུང་ཉུང་ཞེ་པོ་ཆགས་ཡོད་རེད། ད་ག་ནང་བཞིན་Hepatitis B་དེ་ཕོན་ཆེན་པོ་འབྱོར་དེ་ད་འཆར་གཞི་བཏིང་རྗེས་ག་ལ་གང་འཚམ་ཅིག་གི་ད་དེ་ལ་ཡང་སྔོན་འགོག་ཁབ་དང་ཨ་ནི་ད་སྨན་བཅོས་དང་དེ་ཚོ་རིམ་པ་ཅིག་ཡག་པོ་ཅིག་འགྲོ་བསྡད་ཀྱི་འདུག་ཡིན་ནའི་ད་ད་ལྟ་ག་རེ་བཀག་ཁག་པོ་ཡོད་ཟེར་ན་ཟས་དང་སྤྱོད་ལམ་གྱི་འབྲེལ་བའི་ནད་གཞི་ད་གཅིན་སྙི་ན་ཚ་དང་ཁྲག་ཤེད་དང་གཟུགས་པོའི་ལྗིད་ཚད་རྒྱས་བསྡད་པ་དང་མཆིན་པའི་ནང་ཚིལ་ལུ་སྐྱེ་ཡ་དང་དེའི་རིགས་ཀྱི་ན་ཚ་དེ་ཕོན་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་ད། དེ་འདྲ་ཡིན་དུས་ག་ནས་སྲིད་ཇུས་འདིའི་ཐོག་ནས་ཨ་ནི་ད་ན་ཚ་འདི་ཚོའི་ཐོག་ནས་ད་སྲིད་ཇུས་གསར་པ་ཅིག་ངེས་པར་དུ་ཟིན་དགོས་འདུག་འདི་ད་ཡུར་ཡུར་བྱས་བྱས་མར་རྒྱ་ཆེར་ཆེར་འགྲོ་གི་འདུག་ད་འདི་སྤྱིར་བཏང་ནས་སྤྱི་ཚོགས་ཁོ་རང་གི་ད་ཟ་སྟངས་འཐུང་སྟངས་བསྡད་སྟངས་དཔལ་འབྱོར་དང་ཚང་མ་འབྲེལ་བ་ཡོད་རེད། དེ་འདྲ་ཡིན་དུས་ག་ནས་འདི་གནད་འགག་ཆེན་པོ་གཅིག་བྱས། གཉིས་པ་དེ་ཡང་ང་ཚོ་འཆར་གཞི་གཞན་པ་ཅིག་ག་རེ་གང་བཏིང་དགོས་ཟེར་ན་ད་ལྟའི་ཆ་ནས་བཙན་བྱོལ་ནང་ལ་བཞུགས་མཁན་འདས་གྲོངས་འགྲོ་མཁན་མང་ཤོས་ན་ཚ་ག་རེ་ཐོག་ནས་ཡོང་གི་ཡོད་ཟེར་ན་ད་འབྲས་ནད་ནས་རེད། ཀེན་སར་ནས་རེད་ད། དེ་ཡིན་དུས་ག་ནས་ཀེན་སར་ནད་གཞི་དེ་ཚོའི་གྲས་འདིའི་སྒང་ལ་ཡང་ང་ཚོས་འཆར་གཞི་དེ་ངེས་པར་ཅིག་བཏིང་དགོས་འདུག་སྔོན་འགོག་ག་རེ་བྱེད་ཡ་དང་། སྨན་བཅོས་བྱེད་པ་བྱས་ན་སྨན་བཅོས་ལ་ཡང་ཐབས་ལམ་དང་རོགས་རམ་ག་རེ་གནང་ཐུབ་ཀྱི་འདུག་ད་འདི་ང་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་ད་ལྟ། དེ་འདྲ་ཡིན་དུས་ག་ནས་དཔེར་ན་བུད་མེད་ནང་ལ་ཡིན་ན་ནུ་མ་དང་ད་ག་ནང་བཞིན་བུ་སྣོད་དང་ཨ་ནི་མཁྲིས་སྣོད་དང་དེ་ཚོ་རེད། ཁྱོ་གའི་ནང་ལ་ཡིན་པས་ན་ཨ་ནི་ཕོ་བ་དང་མཆིན་པ་དང་ཨ་ནི་མིད་པའི་ཀེན་སར་དེ་ཚོ་གསུམ་རེད་ད། དེ་ཡིན་དུས་ག་ནས་དེ་ཚོའི་ན་ཚ་དེ་ཚོ་ང་ཚོ་མི་འདས་གྲོངས་མང་པོ་འགྲོ་གི་ཡོད་ད། དེ་ཡིན་དུས་ག་འདི་ལ་ཡང་ང་ཚོས་དམིགས་བསལ་འཆར་གཞི་ཅིག་བཏིང་བ་དེ་དཔེ་གལ་ཆེན་པོ་རེད་ཤག་ད་དེ་ནས་གནད་འགག་གསུམ་པ་དེ་ང་ཚོ་སེམས་ཁམས་ཀྱི་དཀའ་ངལ་དེ་རེད་ཤག་ད། སེམས་ཁམས་དཀའ་ངལ་འདི་དེ་སྔོན་ལ་དོ་སྣང་ཞེ་དྲག་སྤྲད་ཐུབ་ཡོད་མ་རེད་ད། ད་ཕྱིས་སུ་བཀའ་ཤག་རྙིང་པའི་ཐོག་ནས་ལོ་གཅིག་གཉིས་ཀྱི་བར་དུ་དེ་ཐུགས་སྣང་ཆེ་རུ་ཕྱིན་རྗེས་ད་ལྟ་འཆར་གཞི་ཞིག་བཏིང་བཞིན་པ་རེད་ཤག་དེ་ཡིན་དུས་ག་ནས་ད་ལྟ་སྤྱི་ཚོགས་རང་ནང་ལ་སེམས་ཁམས་དཀའ་ངལ་ཆེ་ཤོས་སུ་ལ་འཕྲད་ཀྱི་ཡོད་རེད་ཟེར་ན་ལོ་ཆུང་བ་དེ་ཚོ་རེད་ཤག་ད། དེའི་ནང་ནས་སློབ་གྲྭ་དང་ཨ་ནི་མཐོ་སློབ་འགྲོ་མཁན་དེ་ཚོ་ནང་ལ་དེ་ངེས་པར་དུ་ང་ཚོས་ཐུགས་སྣང་ཆེན་པོ་ཞིག་སྤྲད་རྗེས་ཨ་ནི་འདི་ལ་ཡང་འཆར་གཞི་དེ་ཨ་ནི་དོན་དང་ལྡན་པ་ཅིག་ང་ཚོས་ཅིག་སྒྲིག་དགོས་འདུག་གང་ཡིན་ཟེར་ན་འདི་ལ་ཡང་རྒྱུ་མཚན་མང་པོ་འདུག་སྤྱིར་བཏང་ནས་བཤད་པ་ཡིན་ན་འཛམ་བུ་གླིང་རང་ནང་ཡོངས་གྲགས་ནང་ལོ་ཆུང་བ་ད་དཔེར་ན་སློབ་གྲྭ་དང་ད་ག་ནང་བཞིན་མཐོ་སློབ་འགྲོ་མཁན་དང་ཚང་མ་ལ་དཀའ་ངལ་ཡོད་རེད། གང་ཡིན་ཟེར་ན་འགྲན་བསྡུར་ཆེ་རུ་ཕྱིན། མིའི་འདོད་པ་ཆེ་རུ་ཕྱིན། ཨ་ནི་གོ་སྐབས་མང་རུ་ཕྱིན། དེ་ཚོའི་ཐོག་ནས་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལ་དམིགས་བསལ་དེ་ག་རེ་ཡོད་རེད་ཟེར་ན། ང་ཚོའི་སྤྱི་ཚོགས་ནང་ལ་གཞོན་སྐྱེས་སློབ་གྲྭ་འགྲོ་མཁན་ཁག་ཆེ་ཐག་ཆོད་ཅིག་ཕ་མ་མེད་མཁན། ཕ་མ་བོད་ལ་ཡོད་མཁན། ཕ་མ་ཡང་ཁག་ཅིག་ལ་ཡང་ཕ་མ་ཁ་བྲལ་ཡིན་མཁན། དེ་འདྲ་བྱེད་དུས་ག་ནས་ཨ་ནི་འདིའི་རིགས་ཀྱིས་ཨ་ནི་ང་ཚོ་ལ་ཡང་དམིགས་བསལ་དཀའ་ངལ་ཞིག་འདུག་སོ་སོའི་ལུང་པ་མེད་པའི་ཐོག་ནས་སོ་སོ་ནང་ཟེར་ས་དེ་ཚོ་ཁག་ཁ་ཤས་ལ་མེད་མཁན། དེ་འདྲ་ཡིན་དུས་ག་ནས་ང་ཚོས་དམིགས་བསལ་དེ་ལ་ཡང་གཞོན་སྐྱེས་ཚོ་ལ་ཡང་ཨ་ནི་དོ་སྣང་སྤྲད་རྗེས་དེ་ལ་ཡང་ང་ཚོ་ག་རེ་བྱེད་ཐབས་འདུག་ད་ལྟ་འཆར་གཞི་ཅིག་ད་བཏིང་དང་བཏིང་བཞིན་པ་རེད། འཕྲོད་བསྟེན་ལྷན་ཁང་བརྒྱུད་ནས། ཉེ་བའི་ཆ་ནས་ཞིབ་འཇུག་ཅིག་བྱེད་དུས་ག་ནས་འདིའི་ནང་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། སློབ་གྲྭ་ཁག་ལོ་འཛིན་གྲྭ་8པ་ནས་12བར་དུ་དེ་ལ་ཡང་ཁོང་ཚོ་ལ་དཀའ་ངལ་ཆེ་ཤོས་ཅིག་དེ་སེམས་ཁམས་དཀའ་ངལ་འཕྲད་ཀྱི་འདུག་ཟེར་ནས་བརྒྱ་ཆ་ཕོན་ཆེན་པོ་འདུག་ད་ག་ནང་བཞིན་སེམས་ཁམས་ཀྱི་དཀའ་ངལ་གྱི་སྐོར་དོ་སྣང་དང་ཤེས་ཡོན་མེད་པའི་དཀའ་ངལ་ཅིག་རེད་ཤག་ད་ག་ནང་བཞིན་འདི་སེམས་ཁམས་དཀའ་ངལ་ཡིན་དུས་ཀ་མི་གཞན་པ་ལབ་སྙིང་འདོད་ཀྱི་མི་འདུག་ད་ལབ་ཁག་པོ་བྱས། ཨ་ནི་ཕོན་ཆེན་པོ་ཅིག་འདིའི་དཀའ་ངལ་འདི་ལ་ཡང་སེལ་ཐབས་ཅིག་ཐབས་ལམ་ཞིག་སྟེར་རོགས་ཞེས་འདོད་པ་ཆེན་པོ་འདུག་ད། དེ་འདྲ་ཡིན་དུས་ཀ་འདི་ཚོ་ཞིབ་འཇུག་བྱས་ནས་གནས་ཚུལ་ཐོན་ཆོག་རེད། དེ་འདྲ་ཡིན་ཙང་དེ་ཚོའི་ཐོག་ནས་ང་ཚོས་གནད་འགག་ཆེན་པོ་ཅིག་སེམས་ཁམས་ཀྱི་ཐོག་ནས་ད་སྤྱིར་བཏང་ནས་ང་ཚོའི་སེམས་ཁམས་ཐོག་ནས་ད་ང་ཚོའི་སློབ་གྲྭ་ཁག་དེ་ཚོའི་ནང་ལ་ཡ་ད་རྒྱལ་བ་རིན་པོ་ཆེ་གིས་ད་ལོ་མང་པོ་ཅིག་སྔོན་ནས་ཨ་ནི་བཟང་སྤྱོད་དང་ད་ག་ནང་བཞིན་ཨ་ནི་ད་ལྟ་SEE Learning སོགས་ར་ཅིག་དེ་ཚོའི་གྲས་དེ་ཚོ་འཆར་གཞི་དེ་ཚོ་མར་བཏིང་ཚར་རེད། བཏིང་བྱས་འགྲོ་ད་འགྲོ་བཞིན་པ་རེད། ད་དེ་ཚོ་ཡིན་ནའི་ད་དེ་ཚོ་རང་གིས་འདང་གི་རེད་མ་རེད་ཟེར་ན་འདི་གནས་ཚུལ་ཅིག་ལོགས་ཀ་ཅིག་རེད་བ། དེ་འདྲ་ཡིན་དུས་ག་ནས་ང་ཚོ་གཞོན་སྐྱེས་ཚོ་ལ་ཡ་ད་སློབ་གྲྭ་ཁག་ད་ང་ཚོ་སྤྱིར་བཏང་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཕྲུ་གུ་ཕོན་ཆེན་པོ་ཅིག་གཏན་སློབ་ནང་བསྡད་ཡོད་རེད་བ། དེ་ཡིན་དུས་ག་ནས་ཨ་ནི་ཕ་མ་དང་ལོགས་ཀ་བྱས་ཅིག་ཟླ་བ་མང་པོ་བསྡད་དགོས་དུས་ག་ནས་སློབ་གྲྭ་རང་བརྟེན་བྱས་བསྡད་ཡོད་རེད། དེ་རྒྱ་གར་སློབ་གྲྭ་དེ་ཅིག་ཕོན་ཆེ་ཆུང་ཁྱད་པར་ཞིག་ད་ཤོར་ཚར་རེད་ང་ཚོ་ཕྲུ་གུ་ཚོ། དེ་འདྲ་ཡིན་དུས་ག་ནས་དམིགས་བསལ་གཞོན་གལ་ཆེན་པོ་ཞིག་འདུག་ཨ་ནི་ངས་ད་དེ་བཞག་བཞག་ན་བསམ་ཞིང་། ལགས་ལགས་སོ། ད་ལྟ་དེ་ན་ཨེམ་ཆི་ཚེ་བརྟན་ལགས་ཀྱིས་ད་ལྟ་SEE Learning སྐོར་ཅིག་གསུངས་སོང་། ད་ལྟ་དེ་SEE Learning ཅིག་ཡིན་ན་ཅིག་སྐྱབས་མགོན་རིན་པོ་ཆེའི་དགོངས་པ་ནང་ནས་ཡང་དགོངས་པ་དཔེ་དེ་རྒྱ་ཆེ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་ཅིག་མ་འོངས་པ་གི་ང་ཚོ་གི་ག་རེ་ཟེར་ལབ་དགོས་རེད། མ་འོངས་པ་གི་མི་རིགས་ཀྱི་སོན་རྩ་དང་འབྲེལ་བ་ཡོད་རྒྱུ་ད། ཐ་ན་ཅིག་འཛམ་གླིང་གི་ཅིག་ག་ལབ་དགོས་རེད། ཞི་བདེ་གི་གཞི་རྩ་ཡོང་ཞི་བདེ་ཡོང་ཡ་གི་གཞི་རྩ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་འདྲ་བོ་ཅིག་ཆགས་ཡོད་རེད། རྒན་ཀརྨ་ཆོས་ལྡན་ལགས་དེའི་ཐད་ལ་ཅིག་དགོངས་ཚུལ་འདྲ་བོ་ག་རེ་ཡོད་ན། ད་ལྟ་དེ་ནས་གསུངས་པ་ནང་བཞིན་རེད། ད་ང་ཚོའི་འཇིག་རྟེན་འདིའི་ནང་ལོགས་ལ་དཀའ་ངལ་འདི་ཚོ་རེད། ད་དུས་ཚོད་ལ་བསྟུན་བྱས་ནི་མ་འདྲ་མ་འདྲ་མ་འདྲ་ཅིག་འདུག་ཆགས་བསྡད་ཀྱི་ཡོད་རེད། ད་ལྟ་དེ་ནས་བཀའ་འདྲི་གནང་ཡ་དེ་ད་ལྟ་ང་ཚོ་མ་ཚོ་ན་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ལབ་ཀྱི་ཡོད་ན་རེད། SEE Learning ལབ་ཀྱི་ཡོད་ན་འདི་ཅིག་བཀའ་གནང་གི་འདུག་བ། དེ་འདྲ་ཡིན་དུས་བ་ལ་ད་དེ་ཚོ་དཔེ་མི་སྲིད་ཀྱི་ནི་གལ་ཆེན་པོ་ཅིག་རེད། རྩ་བའི་ང་ཚོ་60 70 80ནང་ལོགས་ལ་དེ་ཙམ་གྱི་འདིའི་ཐོག་ལ་དཀའ་ངལ་ཡོད་དང་ཡོད་རེད། དེ་ཡིན་ནའི་འདི་འདྲའི་གསལ་པོ་གང་ཡོད་མ་རེད། ད་ལྟའི་འཛམ་གླིང་སྤྱི་རེད། ད་ག་ནང་བཞིན་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་འདིའི་དཀའ་ངལ་ཅིག་འཕྲད་དགོས་པ་རེད། དེ་འདྲ་ཡིན་དུས་བ་ལ་ང་ཚོ་ཤེས་ཡོན་སློབ་གསོའི་གི་ང་ཚོ་མ་ཟད་སྒྲོམ་གཞི་ཁོ་རང་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་རེད། སྒྲོམ་གཞི་ལ་འགྱུར་བ་མ་འགྲོ་ན་ཨ་ནི་ཕྲུ་གུ་གི་ལུས་ངག་ཡིད་གསུམ་གྱི་འཚར་ལོངས་ལ་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་བ་ལ། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན། ང་ཚོས་སྒྲོམ་གཞི་དེ་འགྱུར་བ་བཏང་བ་འདྲ་བྱས་ན། སྒྲོམ་གཞི་དེའི་ནང་ལོགས་ལ་གལ་སྲིད་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་ཅིག་སྤྲད་ཀྱི་ཡོད་ན། སློབ་སྦྱོང་དེ་གཞན་པ་ག་གེ་མ་རེད། ང་ཚོས་བསམ་བློ་ཅིག་སྤྲད་དགོས་རེད། བསམ་བློ་དེའི་ནང་ལོགས་ལ་ག་དུས་ཡིན་ན་དགེ་རྒན་ཚོའི་ངོས་ནས་སློབ་སྦྱོང་སྤྲད་དུས་ག་ལ། ཨ་ནི་ཕྲུ་གུ་དེ་ལ་ག་དུས་ཡིན་ན་བརྩེ་བའི་གི་ལམ་ནས་ཨ་ནི་སློབ་སྦྱོང་ཅིག་སྤྲད་ཀྱི་ཡོད་ན། དེ་རང་བཞིན་གྱིས་ཡག་པོ་དེ་བསྡད་ཀྱི་རེད། གཞན་ཕན་གྱི་བློ་ཅིག་འཁྱེར་བྱས་སྤྲད་ཀྱི་ཡོད་ན། ད་ལྟ་ང་ཚོ་གི་དགེ་རྒན་ཚོའི་སློབ་ཁྲིད་གནང་སྟངས་ག་འདྲས་ཅིག་ཡོད་རེད། ད་ག་ནང་བཞིན་ཕྲུ་གུ་ཚོ་གི་དགེ་རྒན་ལ་བརྩི་འཇོག་བཞག་སྟངས་ག་འདྲས་ཅིག་ཡོད་རེད། དཔེ་ཁོ་རང་ལོགས་ཀ་རེད་བ། ང་མི་ཚེ་སྐོར་ར་གང་ཚང་སློབ་གྲྭའི་ནང་ལ་སྐྱེས་པ་རེད། ད་ང་ལོ་62་སུ་སླེབས་པ་རེད། དྲང་པོ་ཞུ་བ་ཡིན་ན། ད་ངས་ཕྱི་ནང་གཉིས་ཆ་མཐོང་ཚར་བ་རེད། དེ་འདྲ་ཡིན་དུས་བ་ལ་ཨ་ནི། དཔེ་མཚོན་འདྲ་བོ་ཞུ་བ་ཡིན་ན་ད་ལྟ་ང་རང་ཚོའི་སྤུ་གུ་དེ་ཚོ་ཧ་ལས་ན་ག་རེ་བྱེད་དགོས་རེད་ཟེར་ན་སློབ་སྦྱོང་བྱེད་དགོས་རེད། ཡིན་ནའི་ཁོ་ཚོ་ལ་ཤེས་ཡོན་ཡོད་རེད་ཟེར་ན་ཤེས་ཡོན་ཡོད་མ་རེད། གང་ཡིན་ཟེར་ན་རྒན་ལགས་ཚོའི་ངོས་ནས་ཤེས་ཡོན་སློབ་གསོ་སྤྲད་ཐུབ་ཀྱི་ཡོད་མ་རེད། རྒན་ལགས་ཚོའི་ངོས་ནས་ག་རེ་སྤྲད་ཐུབ་ཀྱི་ཡོད་རེད་ཟེར་ན་ཧ་ལས་ན་སློབ་སྦྱོང་སྐམ་པོ་ཅིག་སྤྲད་ཐུབ་ཀྱི་རེད། སློབ་སྦྱོང་འདི་གིས་ག་རེ་རག་གི་རེད་ཟེར་ན་ཧ་ལས་ན་རེད། ད་ཨ་ནི་ལྟོ་གོས་གཏམ་གསུམ་འདི་རེད། འདིས་ང་ཚོའི་གི་འཐབ་རྩོད་ལ་ག་ཚོད་ཕན་ཐོགས་ཀྱི་རེད། ག་གེ་ཕན་ཐོགས་མ་རེད། ཁོ་རང་སྒེར་གྱི་ཨ་ནི་བདེ་སྡུག་ལ་ཕན་ཐོགས་ཀྱི་མ་རེད། ད་ན། དེ་འདྲ་ཡིན་དུས་ག་ལ། ད་ལྟ་འདི་ནས་ང་ཚོ་གི་སྲིད་ལ་གནས་ཟེར་གྱི་ཡོད་ནའི་རེད། འཇིག་རྟེན་འདི་ལ་ང་ཚོ་མ་ཟེར་ན་ཨ་ནི་བདེ་སྐྱིད་ཅིག་ང་ཚོ་བསྐྲུན་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་སློབ་སྦྱོང་འདི་ཨ་ནི་ཤེས་ཡོན་མཉམ་པོ་ལ་བྱེད་རྒྱུ་ཅིག་བཏང་བྱས་སྒྲོམ་གཞི་གསར་བ་ཅིག་དགོས་ཀྱི་རེད་བསམ། ལགས་སོ། དེ་འདྲ་ཡིན་ན་ཨ་ནི་ཏན་ཏན་ཡག་པོ་ཡོད་རེད་བསམ། ལགས་སོ་ལགས་སོ། ད་ག་ནང་བཞིན། ལགས་སོ་སོང་། ལགས་འོང་། སོང་ད་ལགས་སོ། ད་ག་ནང་བཞིན་ད་ལྟ་འདི་ནས་ཌོག་ཊར་ཚེ་བརྟན་ལགས་ཀྱིས་གསུངས་གནང་སོང་། འཛིན་གྲྭ་8པ་ནས་ཡར་ནི་ཞིབ་འཇུག་བྱས་པའི་གི་སྙན་ཐོ་འདི་འདྲའི་ནང་ལོགས་ལ་ཨ་ནི་སྤུ་གུ་ཚོའི་གི་ང་ཚོ་མ་སེམས་ཁམས་ཀྱི་དཀའ་ངལ། ང་ཚོ་མ་ཟད་སེམས་ཁམས་ཀྱི་འཕྲོད་བསྟེན་གྱི་དཀའ་ངལ་འདི་འདྲ་ཅིག་ཨ་ནི་འདོན་གྱི་འདུག་ཟེར་ཏེ། བདེན་པ་བདེན་རྐྱང་ཡིན་གྱི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོའི་གི་སློབ་གྲྭའི་ནང་ལོགས་ལ་ཉལ་ཁང་ཡོད་མཁན་སློབ་གྲྭའི་ནང་ལོགས་ལ་ཕྱག་ལས་གནང་མཁན་ཚོའི་ངོས་ནས་སྤུ་གུ་འདི་ཚོ་ལ་བྱམས་བརྩེ་ག་ཚོད་བཟོ་གི་ཡོད་རེད། བཀའ་མོལ་གནང་སྟངས་ག་འདྲས་ཅིག་གནང་གི་རེད། དྲང་པོ་ཞུས་ན། བྱེད་དུས་ག་ལ་ངས་བཙན་བྱོལ་བོད་མིའི་གི་ཨ་ནི་གཏན་སློབ་འདི་ཚོའི་ནང་ལོགས་ལ་ག་རེ་མཐོང་སོང་ལབ་ན་སྤུ་གུ་ཚང་མ་ཞུམ་བཅུག་གི་འདུག་སྤུ་གུ་ཚང་མ་ཞེད་སྣང་སྐྱེ་བཅུག་གི་འདུག་ཞུམ་པ་དང་ཞེད་སྣང་ག་བ་ཡོད་ན་དེ་ལ་འཚར་ལོངས་རིག་པའི་གི་འཚར་ལོངས་རྩ་བ་ཉིད་ནས་འོང་གི་མ་རེད། བྱས་ཙང་སློབ་གྲྭ་ཐོན་ཚར་བའི་རྗེས་ལ་ཡང་ང་ཚོ་སྤུ་གུ་དེ་ཚོ་འདྲ་མགོ་ཐོན་གི་མི་འདུག་གང་ཚེ་ཞུམ་བསྡད་ཡོད་རེད་པད་ཁོ་རང་། ཞུམ་ཡས་དེ་སྔོན་འགྲོ་ནས་བྱས་བྱས་འཛིན་གྲྭ་12་བར་དུ་ལ་ཞུམ་བཅུག་ཡས་ཀྱི་ལས་ཀ་རྐྱང་ཕ་ག་བྱས་བསྡད་རེད། འདི་ལ་ང་ཚོ་མ་ཚང་ཏོག་འདྲ་བོ་ཆུང་ཆུང་ཞིག་ག་ཡོད་ན་དེའི་སློབ་སྦྱོང་སྐམ་པོ་དེ་ག་རེ་ཡོད་རེད། ཨ་ནི་ཤེས་ཡོན་ནི་རྩ་བ་ཉིད་ནས་ཡོད་མ་རེད། བྱེད་དུས་ག་ལ་ཤེས་ཡོན་ཟེར་དུས་ག་ལ་ཡོན་འདི་ད་དུང་གལ་ཆེ་འདུག་ངས་ཟེར་ན། ཡོན་ཟེར་དུས་ག་ལ་ང་རང་ཚོ་ཨ་ནི་ལྷན་སྐྱེས་ཀྱི་བཟང་པོའི་ཡོན་ཏན་ཅིག་ཡོད་རེད། དེའི་སྒང་ལ་བོད་པ་ཟེར་དུས་ག་ལ་དམིགས་བསལ་གྱི་ཁྱད་ཆོས་ཅིག་ཡོད་རེད། འདི་ཚོ་ང་ཚོ་ཉར་ཚགས་བྱེད་དགོས་ཀྱི་འདུག་དེ་འདྲས་ཅིག་བྱས་པ་ཡིན་ན་ད་ལྟ་འདི་ནས་གལ་ནས་སེམས་ཁམས་ཀྱི་འཕྲོད་བསྟེན་རེད། ད་ག་ནང་བཞིན་ཅིག་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བདེ་འཇགས་རེད། ད་ག་ནང་བཞིན་ད་གིན་འདི་ནས་བསྟན་འཛིན་བརྩོན་འགྲུས་ལགས་གསུངས་པ་ནང་བཞིན་ནང་འཆམ་པོ་བྱེད་ཡས་རེད། འདི་ཚོ་ཡོངས་རྫོགས་འདྲ་བོ་ཅིག་ང་ཚོ་ཐོན་ས་འདྲ་བོ་དེ་ཤེས་ཡོན་འདི་ནས་འདོན་གྱི་རེད་བསམ། སློབ་སྦྱོང་སྐམ་པོ་ཅིག་འདུག་སེ་མར་སྤྲད་བཞག་དུས་ག་ལ་འདི་ག་གེ་ཕན་ཐོགས་ཡ་ཡོང་གི་མ་རེད་བསམ། ལགས་སོ་ལགས་སོ། ལགས་སོ་རྒན་ཀརྨ་ལགས། དྲི་བ་དེ་མགོ་ནས་ད་ལྟ་ཨེམ་ཆི་ཚེ་བརྟན་ལགས་ལ་ཡིན་ད། ག་རེ་ང་ཚོ་གི་ཉེ་བའི་གྲོས་ཚོགས་རིམ་པ་ནང་ལ་ཅིག་བཙན་བྱོལ་ནང་ལ་ཅིག་ད་སྨན་པ་དང་སྨན་ཞབས་པ་དེ་འདྲས་ཀྱི་འདང་གི་མི་འདུག་ཟེར་ནས་ད་ཅིག་གཞིས་ཆགས་ཁག་ལ་ཅིག་དཀའ་ངལ་མང་པོ་ཞིག་འཕྲད་བསྡད་འདུག་ད་ནད་ངོ་འདྲ་བོ་ཆ་བཞག་པ་ཡིན་ན་ད་དམིགས་བསལ་གྱི་ཏོག་དབྱིབས་ནད་རིམས་ཀྱི་ཛ་དྲག་གནས་སྟངས་འདིའི་འོག་ནས་ང་ཚོ་ལ་ཡིན་ན་ལས་ཅིག་གཞིས་ཆགས་ཅིག་མ་འདྲ་མ་འདྲ་བ་ནས་ཁ་པར་ཡོང་ནས་ཅིག་ང་ཚོ་ལ་ནི་སྨན་པ་མི་འདུག་སྨན་ཞབས་པ་མི་འདུག་ད་ང་ཚོ་ལ་ནད་པ་དཔེ་མང་པོ་ཡོད་ཟེར་དེ་འདྲའི་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨེམ་ཆི་ལགས་ཀྱིས་ད་ལྟ་ད་བཀའ་ཤག་གསར་པ་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་ང་ཚོ་གི་གཞིས་ཆགས་ཁག་ལ་སྨན་པ་དང་སྨན་ཞབས་པ་མེད་པའི་དཀའ་ངལ་འདི་ཚོ་སེལ་ཡ་ལ་ཅིག་ཡང་ཕྱག་ལས་ག་འདྲས་འདྲ་བོ་གནང་དགོས་ན་བསམ། ད་ལྟ་སྨན་པ་དང་སྨན་ཞབས་མ་འདང་བའི་གནས་ཚུལ་དེ་ད་ལྟའི་གི་ཏོག་དབྱིབས་ན་ཚའི་སྐབས་དེ་གནས་ཚུལ་ནམ་རྒྱུན་ཆ་ཅན་དུས་ཚོད་མ་རེད་ད་དེ། དེ་ཡིན་དུས་ག་ནས་དེའི་རྐྱེན་པས་ཧོབ་ཁ་ལ་ནད་གཞི་མང་པོ་ཞེ་པོ་ཅིག་སླེབས་དུས་ག་ནས་ཨ་ནི་ནམ་རྒྱུན་ཆ་ཚང་ནད་གཞི་འདང་ངེས་བཞིན་པ་དེ་ད་འདང་གི་ཡོད་མ་རེད། དེ་ཡིན་དུས་ག་འདིའི་སྐབས་ཀྱི་གནས་ཚུལ་དེ་ཡང་སྦྱང་ཡག་གནས་ཚུལ་དེ་ཏོག་ཙམ་ལོགས་ཀ་ཆགས་ད། དུས་རྒྱུན་དུ་ང་ཚོ་ལ་ཡང་ཨེམ་ཆི་ག་ཚོད་དགོས་སྨན་ཞབས་ག་ཚོད་དགོས་ཟེར་དེ་གནས་ཚུལ་ལོགས་ཀ་རེད་བ། ད་དང་པོ་འདི་ང་ཚོ་དབྱེ་བ་ཕྱེ་དགོས་རེད་བསམ་གི། གཉིས་པ་དེ་ད་ལྟ་དེ་ཨེམ་ཆི་རྩིས་གཞི་དེ་སྔས་མ་རྩིས་བྱེད་དུས་ག་ནས་ཨེམ་ཆི་མང་རུ་ཞེ་པོ་ཕྱིན་པ་རེད་ད། གང་ཡིན་ཟེར་ན་རྒྱ་གར་གཞུང་གིས་ང་ཚོ་ཨེམ་ཆི་སྦྱོང་བརྡར་སྤྲད་ཡ་ལ་རྐུབ་བཀྱག་ད་ཧ་ལམ་དྲུག་ཙམ་ཡོད་ད་ང་ཚོ། དངོས་གནས་བྱས་ན་ཨེམ་ཆི་ཞེ་པོ་ཐོན་དགོས་ད། ཐོན་ཡ་ཐོན་གི་ཡོད་ད། དེ་ཡིན་ཙང་ད་དེའི་སྐབས་དེ་ང་ཚོ་ཨེམ་ཆི་མི་འདུག་ཟེར་དེ་ག་རེ་རེད་ཟེར་ན། ཨེམ་ཆི་ག་ལ་གང་འཚམ་ཞིག་ཕྱག་ལས་གནང་དང་གནང་བྱས་བྱས་ཡང་སྐོར་ར་ཐེབས་བྱས་དེའི་གཞུག་ལོ་གསུམ་ཞིག་ཨ་ནི་བོད་གཞུང་ཕྱག་ལས་གནང་ཚར་ཙང་དེ་ནས་ཐོན་འགྲོ་བ་ད། ཡུན་རིང་པོ་གནས་ཐུབ་མཁན་དེ་དཔེ་ཉུང་ཉུང་ཆགས་བསྡད་ཤག་ང་ཚོ། དེ་འདྲ་ཡིན་དུས་ག་ནས་འདི་དཀའ་ངལ་གཅིག་འཕྲད་ཀྱི་ཡོད་ད། ད་འདི་དཀའ་ངལ་དེ་དང་པོ་ག་ནས་འགོ་བཙུགས་དགོས་ཟེར་ན་ང་ཚོས་མཐོ་སློབ་ཐོན་ད་གཞི་རིམ་སློབ་གྲྭ་ཐོན་ཚར་བ་ནས་ཨ་ནི་ཨེམ་ཆི་སྦྱང་ཡག་གི་གོ་སྐབས་ཅིག་རག་ཚར་དུས་ད་དུས་ག་ནས་ང་ཚོ་བདག་པོ་ཡག་པོ་རྒྱག་དགོས་རེད་བསམ་གི་འདི། འདི་སློབ་གྲྭ་ལ་ཅིག་བཏང་བཏང་ཚར་བའི་གཞུག་གུ་ཨ་ནི་ཐོན་ཁ་ལམ་དེ་ཞིག་ནས་ད་ཆང་ཚུལ་ ལས་ཀ་བྱེད་ག་ཡོང་དགོས་རེད་བ། མ་བྱས་པ་ཡིན་ན་ཁོང་ཚོ་ཁྲིམས་བླུག་གི་ཡིན་ད་ཡང་ཉེས་པ་གཏད་ཀྱི་ཡིན་ད་ཟེར་དེ་འགྲོ་སྟངས་དེ་མ་རེད་བསམ་གྱི། ད་ཅི་དེ་ཀརྨ་ཆོས་དར་ལགས་གསུངས་ནང་བཞིན་རྩ་བའི་ཐོག་ནས་བྱེད་དགོས་པ་དེ་དཔེ་ཕུ་ཐག་རིང་པོ་དང་གལ་ཆེན་པོ་ཞིག་རེད། དེ་ཡིན་དུས་ཀ་ནས་བདག་པོ་དེ་མ་སོང་ཆུང་ཆུང་ཀ་ནས་རྒྱག་དགོས་འདུག་བ། གཉིས་པ་དེ་ང་ཚོ་ཕོགས་གཅིག་པོ་སྐད་ཆ་རེད་མི་འདུག་ཁ་ཤས་ལ་བ་ཕོགས་འདང་ངེས་ཤིག་སྤྲད་ཀྱི་མ་རེད། གཞུང་གི་ལས་ཀ་ཞིག་བསྡད་མ་རེད། ལས་ཀ་བྱེད་སྙིང་འདོད་པ་བཟོ། དེའི་ནང་བསྡད་པའི་རིང་དེ་སློབ་སྦྱོང་ཐོས་པ་རག་ཡ་གོ་སྐབས་སྤྲད། རེད་བ། ཁོར་ཡུག་དེའི་ནང་དེ་ཆེ་མཐོང་སྤྲད། དེ་ཚོ་ཚང་མ་བྱས་པ་ཡིན་ན་ཏན་ཏན་ངས་བསམ་ན་དེ་གའི་ཨེམ་ཆི་ཚོ་ཡུན་རིང་དུ་ཏན་ཏན་གནས་ཐུབ་ཀྱི་རེད་བསམ་གྱི། དེ་འདྲ་ཡིན་དུས་ག་ནས་ང་ཚོས་ཐབས་ལམ་ག་རེ་འཚོལ་དགོས་རེད་ཟེར་ན། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ང་ཚོའི་ཨེམ་ཆི་ཚོས་སྐད་རྒྱག་ས་ཡོད་ན་མེད་ན་དེ་ག་རེ་རེད་ཟེར་ན། གཞི་རིམ་སློབ་གྲྭ་དེ་ཐོན་ནས་ཨེམ་ཆི་སྦྱང་། ཨེམ་ཆི་སྦྱང་ཚར་བའི་གཞུག་གུ་རིགས་གཅིག་རྐང་འཛིན་རྒྱག་གོ་སྐབས་རག་གི་མི་འདུག་ལབ་པ་ད་རེད་བ། དེ་གོ་སྐབས་དེ་ང་ཚོས་བོད་མིའི་སྒྲིག་འཛུགས་བཟོ་མ་ཐུབ་མ་རེད། བཟོ་ཐུབ་ཀྱི་རེད། བཟོ་ཐུབ་ཡིན་ན་རིགས་གཅིག་རྐང་འཛིན་ཨེམ་ཆི་མང་ལ་ཕྱིན་ན་སྤྱི་ཚོགས་ནང་འཕྲོད་བསྟེན་གྱི་སྤུས་ཀ་ཡག་འགྲོ་གི་རེད་བ། དེ་ད་ལྟ་ང་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ཨ་ནི་གཞུང་ལ་ལས་ཀ་བྱེད་ཡ་དེ་དུས་ཚོད་དེ་བསྐྱལ་ཚར་བའི་གཞུག་གུ་ཨ་ནི་སོ་སོ་སོ་གོ་སྐབས་ཟིན་བྱས་ཕ་གིར་ཨ་ནི་རིགས་གཅིག་རྐང་འཛིན་སློབ་སྦྱོང་བྱས་སོ་སོ་རང་གིས་འབད་བརྩོན་བྱས་ན་མ་གཏོགས་གཞུང་གི་ཐོག་ནས་རག་གི་ཡོད་མ་རེད་བ། ད་འདི་དཀའ་ངལ་ཆེན་པོ་ཅིག་ཡོད་རེད་ད། དེ་འདྲ་ཡིན་དུས་ཀ་འདི་གཅིག་བྱས་སྨན་ཞབས་ཐོག་ནས་ངས་འདང་ངེས་ཤིག་ཡོད་རེད་བསམ་གི། ད་ག་ཚོད་སྨན་ཞབས་སྦྱང་གི་ཡོད་རེད། རྒྱ་གར་ལས་སྨན་ཁང་ཁག་ནང་ལས་ཀ་བྱེད་མཁན་མང་པོ་ཡོད་ད། དེ་འདྲའི་སྐབས་དེ་ད་དཔེར་ན་ད་ལྟ་ཏོག་དབྱིབས་ན་ཚའི་སྐབས་དེ་ཡིན་དུས་ཀ་ནས་འདི་མར་འབོད་སྐུལ་བྱས་པ་མ་ཟད་འདི་ཚུར་བཀུག་ཡག་ཐབས་ལམ་ག་རེ་བྱས་ཡོད་རེད། ག་ལ་ག་ཙམ་གྱིས་རྒྱ་གར་སྨན་ཁང་ནང་ལས་ཀ་བྱེད་དུས་ཀ་ནས་དཔེར་ན་མར་ཐོན་ཡག་ལ་ཨ་ནི་དགོངས་པ་ཞུ་ཡག་ཐབས་ལམ་ཡོད་རེད་མ་རེད། སྨན་ཁང་ཆེ་ཁ་ཤས་ནང་ང་ཚོ་བོད་མི་སྒྲིག་འཛུགས་འབྲེལ་བ་ཡོད་རེད། བོད་མི་མང་པོ་ཅིག་ཕ་གིར་ནར་སི་སྦྱང་ག་འགྲོ་གི་འདི་ཚོ་མཉམ་དུ་ཟླ་བ་ལྔ་དྲུག་ཟླ་བ་གཅིག་གཉིས་དགོངས་པ་རག་གི་རེད་མ་རེད་སྐད་ཆ་བཤད་ཡ་ཡོད་རེད། ཐ་ན་ཕྱི་རྒྱལ་ནས་དང་བླངས་ཨེམ་ཆི་ཚོ་ཚུར་བོད་པ་ཡིན་པའི་ཚུར་ཡོང་གི་གསུང་གི་བ། ད་ལྟ་ཁག་ཅིག་ད་དུང་ཕལ་ཆེར་གཏན་འཁེལ་བ་འདྲ་ཡ་ཚུར་ཡོང་ཡ་ལ། དེ་འདྲ་ཡིན་དུས་ཀ་ནས་སྨན་ཞབས་ཐོག་ནས་མ་འདང་རྩ་བ་ཉིད་ནས་ཡོད་མ་རེད་བསམ་གི། ཡིན་ནའི་ད་དེ་ཚོའི་གྲས་དེ་ཚོ་ང་ཚོས་ཨ་ནི་སྨན་ཞབས་ཡིན་ནའི་ཡུན་རིང་པོ་གནས་ཐུབ་ཡ་དང་ཡང་སློབ་སྦྱོང་ཐོས་པ་རག་ཡ་དེ་ཚོ་ཚང་མ་ཨེམ་ཆི་དང་འདྲ་འདྲ་བྱས་རྗེས་ང་ཚོ་གོ་སྐབས་ཕུལ་དགོས་རེད་བ་ད་དེ། ཨ་ནི་ཨེམ་ཆི་དང་སྨན་ཞབས་གཅིག་པོ་མ་རེད། དེ་མ་ཡིན་པའི་དེ་འདྲའི་འཕྲོད་བསྟེན་གྱི་སྡེ་ཚན་མང་པོ་ཡོད་རེད། དཔེར་ན་གློག་པར་རྒྱག་ཁྲག་ལུད་བརྟག་དཔྱད་བྱས་དེ་འདྲའི་སྡེ་ཚན་མང་པོ་ཞིག་ད་ཡོད་རེད་ད། དེ་འདྲ་ཡིན་དུས་ཀ་ནས་ང་ཚོའི་དེ་ད་ལྟའི་ཆ་ནས་དེ་འཕྲོད་བསྟེན་གཅིག་པོ་སྐད་ཆ་རེད་མི་འདུག་བོད་མི་སྒྲིག་འཛུགས་རང་གི་བཀའ་ཤག་རང་གི་ཐོག་ནས་ང་ཚོ་ལས་བྱེད་པའི་ཐོག་ནས་ཡུན་རིང་པོ་གནས་ཐུབ་ཡ་དེ་བཟོ་ཐུབ་ཀྱི་རེད་མ་རེད། ལོ་ཁ་ཤས་ཕྱིན་ཆད་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་སྡོད་ཀྱི་བསྡད་པ་ཡིན་ན་སྨན་ཁང་ཡིན་ནའི་ང་ཚོ་ཡར་རྒྱས་བཏང་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ལོ་གསུམ་བཞི་ཚར་བའི་གཞུག་མི་ཞིག་འགྲོ་གི་རེད། ཡང་འགོ་ནས་མི་དེ་ཡར་གསོ་སྐྱོང་བྱེད་དགོས་ད། རེད་པ། ང་ཚོ་གདན་ས་ནང་བཞིན་མ་རེད་པ། གདན་ས་མི་འོག་ནས་ཡར་སྤེལ་བྱས་ཨ་ནི་ཡར་སློབ་གཉེར་རྒྱབ་ཀྱི་རྒྱབ་ཀྱི་རྒྱབ་ཀྱི་འདི་ནས་དགེ་བཤེས་ཆགས་ཆགས་ག་ཚོད་ཙམ་གནས་ཐུབ་ཀྱི་འདུག་མི་རེད་པ། གདན་ས་ནང་ད་ད་ལྟ་ང་ཚོའི་སྒྲིག་འཛུགས་དང་ང་ཚོའི་སྡེ་ཚན་མང་པོ་ཅིག་དེ་བྱེད་ཐུབ་མི་འདུག་བ། ད་དེ་དེ་འདྲ་ཡིན་དུས་ཀ་ལྷག་དོན་དུ་ང་ཚོ་སྐྱབས་བཅོལ་ཡིན་ཙང་ཕྱི་རྒྱལ་ཕེབས་མཁན་ཕོན་ཆེན་པོ་རེད། ད་བརྟན་པོ་ཆགས་ཡ་ལ་འགོག་རྐྱེན་ཆེ་ཤོས་དེ་མི་གནས་ཐུབ་ཡོད་མ་རེད་ད་དེ། དེ་ངས་འཕྲོད་བསྟེན་གཅིག་པོ་ཞུ་གི་ཡོད་མ་རེད། ང་ཚོ་སྡེ་ཚན་ཚང་མའི་དཀའ་ངལ་ད་ག་རང་རེད་ད། དེ་ཡིན་དུས་ཀ་ནས་དེའི་ནང་ལས་ཨ་ནི་གཙོ་བོ་གཙོ་མི་འཇོག་དེ་མི་འབོར་དེ་རག་ལས་ཀྱི་རེད། མི་འབོར་ཉུང་ཉུང་ཞེ་དྲག་ཆགས་ན་ནུས་པ་ཆུང་ཆུང་འགྲོ་གི་རེད། ད་དེ་གསལ་པོ་རེད་བ། དེ་འདྲ་ཡིན་དུས་ཀ་ནས་འདི་ཚང་མས་ཅིག་ད་ཐུགས་སྣང་གནང་དགོས་ཞིག་རེད་འདུག་བ། ང་ཚོས་ག་འདྲ་ཅིག་མི་གནས་ཐུབ་བཟོ་ཐུབ་ཀྱི་རེད་ད། ལགས་ལགས། དེ་ཡིན་ཙང་མི་ཆའི་ཐོག་ནས་དེ་འདྲ་རེད་ཤག་ད་ཅིག་ད་ལྟ་བཀའ་ཤག་ངོས་ནས་ཁོ་རང་གི་འབོད་ཚིག་གཅིག་དེ་འདི་ཆགས་པ་རེད། ནུས་པ་མཉམ་སྤུངས་ཆགས་ཡོད་རེད། ད་ང་ཚོ་གི་ཅིག་བོད་ཀྱི་རྩ་དོན་དེ་འགྲུབ་ཡ་ལ་ཅིག་བོད་མི་ཚང་མ་གི་སོ་སོའི་ནུས་པ་མཉམ་སྤུངས་དེ་མེད་དུ་མི་རུང་བ་ཞིག་ཆགས་ཡོད་རེད། ད་བརྩོན་འགྲུས་ལགས་ལས་འགུལ་བ་ཞིག་ཡིན་པའི་ངོས་ནས་ཅིག་བཀའ་ཤག་གསར་པའི་ངོས་ནས་ཅིག་བོད་ཀྱི་བདེན་མཐའ་གསལ་བ་ལ་ཅིག་ད་ནུས་པ་མཉམ་སྤུངས་དང་ཨ་ནི་ཅིག་ཡང་ཅིག་ལས་འགུལ་བ་དེ་ཚོ་མཉམ་དུ་ཁྲིད་ཐུབ་ཡ་དང་དེ་ཚོ་ལ་རྒྱབ་སྐྱོར་གནང་དགོས་ཡ་དེ་འདྲའི་གི་གནད་དོན་ག་རེ་གཟིགས་ཡོད་ན། ལགས་འོང་། ད་ད་ལྟའི་བཀའ་ཤག་གསར་པ་གི་འབོད་ཚིག་འདི་ལ་ཡ་ནུས་པ་མཉམ་སྤུངས་བྱེད་བྱས་ཡོད་པ་ཡིན་ན་འདི་གལ་ཆེན་པོ་དང་ཕན་ཐོགས་པོ་ཞེ་པོ་ཅིག་ཡོང་གི་རེད་བསམ་གྱི་འདུག་སྔོན་མ་བཀའ་ཤག་འདིའི་ནང་ལ་ཡ་རྡོག་རྩ་གཅིག་སྒྲིལ་ཡོད་རེད། ཡིན་པ་ནས་ལག་བསྟར་བྱེད་དུས་དཀའ་ངལ་འཕྲད་ཀྱི་འདུག་བ། ལག་བསྟར་བྱེད་དུས་གཞུང་གི་ལངས་ཕྱོགས་འདི་ཡིན། འདི་མ་གཏོགས་གཞན་པ་རྩ་བ་ཉིད་ནས་ཡོང་གི་མ་རེད་ལབ་ན་ནུས་པ་མཉམ་སྤུངས་ཡོང་ཡ་སྐོར་ཡོད་མ་རེད་བ། སྔོན་མ་འདི་འདྲའི་འཕྲད་རེད། ད་མ་འོངས་པ་ང་རའི་བསམ་ཚུལ་ལ། བཀའ་ཤག་གསར་པའི་ངོས་ནས་སྤྱི་ཚོགས་ནང་ལོགས་ལ་ཡ་ལངས་ཕྱོགས་ག་རེ་ཟིན་གྱི་ཡིན་ནའི་བོད་རྒྱལ་ཁབ་དང་མི་རིགས་དོན་དག་རེད། ལྟ་ཕྱོགས་དེ་གཅིག་པ་དགོས་རེད་བསམ་གྱི་འདུག་གཞུང་གི་ལངས་ཕྱོགས་འདི་རེད། འདི་ལ་མཐུན་ན་མཐུན་རེད། མ་མཐུན་ན་གཞན་པ་ཡ་བྱེད་ཀྱི་མེད། ཡང་ན་ཡོང་བཅུག་གི་མེད་ལབ་ཡིན་ན་དཔེ་དཀའ་ངལ་འཕྲད། ད་ལྟ་བར་དུ་འདི་འདྲའི་དཀའ་ངལ་དཔེ་འཕྲད་སོང་། ང་རང་ཡིན་པས་ན་ད་ལས་འགུལ་སྤེལ་མཁན་ཅིག་ཡིན། ལངས་ཕྱོགས་རང་བཙན་རང་བྱེད་མཁན་དེ་རེད། སྤྱི་ཚོགས་ནང་འགྲོ་ས་མི་འདུག་གཞུང་གི་ཐོག་ནས་གསལ་བསྒྲགས་བྱེད་ཡ་ལ་དབུ་མའི་ལམ་བརྒྱུད་ནས་རང་སྲིད་རང་སྐྱོང་གི་སྐོར་ལ་ཡ་གཞིས་ཆགས་རེད། སློབ་གྲྭ་རེད། ག་པར་འགྲོ་འགྲོ་ག་རེ་བྱེད་བྱེད་འགྲོ་སོང་ཚང་མ་གཞུང་གིས་བཏང་གི་འདུག་བ། ང་ཚོ་དང་དུ་བླངས་ནས་སོ་སོའི་འགྲོ་སོང་སོ་སོ་བཏང་བྱས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དྲིལ་བསྒྲགས་བྱེད་པའི་སྐབས་ལ་ཡ་དགོན་སྡེ་ཁག་ལ་འགྲོ་ཆོག་གི་མི་འདུག་སློབ་གྲྭ་ལ་འགྲོ་ཆོག་གི་མི་འདུག་གཞིས་ཆགས་ལ་ཡོང་ཆོག་གི་མི་འདུག་ཚང་མ་ཆབ་སྲིད་རེད་ལབ་འདུག་གཞུང་གི་ལངས་ཕྱོགས་འདི་ལ་ལབ་མཁན་མི་འདུག་བྱས་ཙང་ད་ད་ལྟའི་ནི་དངོས་གནས་ཁོ་རང་ ནུས་པ་མཉམ་སྤུངས་ཡིན་ན་ལངས་ཕྱོགས་ག་རེ་ཡིན་པ་ཡིན་ནའི་རྒྱལ་ཁབ་དང་མི་རིགས་དོན་དག་རེད། ཚང་མ་ལ་ཡ་ཨ་ནི་ལྟ་ཕྱོགས་གཅིག་པ་བྱས། ཨ་ནི་བྱེད་སྟངས་གཅིག་པ་ཅིག་ཡོང་དགོས་དེ་གལ་ཆེན་པོ་རེད། གཞུང་ངོས་ནས་དངོས་གནས་ཅིག་གི་ལས་འགུལ་སྤེལ་བའི་སྐབས་ལ་དེ་སོ་གཞུང་གི་ལངས་ཕྱོགས་རང་མཐུན་བྱས་འགྲོ་གི་རེད། དེ་བསམ་ཤེས་བྱེད་ཐུབ་ཀྱི་འདུག་བ། ཡིན་པ་ཡིན་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོས་གཞུང་ང་ཚོའི་འཐབ་རྩོད་ལ་ཡ་ཨ་ནི་རམ་འདེགས་བྱེད་མཁན་གལ་ཆེ་ཤོས་ཅིག་ཆགས་དགོས། གཞུང་གིས་བྱེད་མ་ཐུབ་ཡ་ཡང་ན་བྱས་ན་བདེ་བོ་མེད་དེ་ངས་དེ་འདྲའི་གཞུང་འབྲེལ་མ་ཡིན་པའི་ཚོགས་པས་བྱེད་དགོས་རེད་བ། འདི་ག་ལ་ཡ་བོད་དོན་རྒྱབ་སྐྱོར་བྱེད་མཁན་རྒྱལ་སྤྱིའི་ནང་ལོགས་ལ་ཚོགས་པ་400་ལྷག་ཙམ་ཡོད་རེད། ཁོ་ཚོ་ཡིན་ནའི་ད་ད་ལྟ་ནུས་པ་གང་ལ་གང་འཚམ་ཅིག་ཉམས་བསྡད་ཡོད་རེད། ག་ན་གཞུང་གིས་བཀའ་བཏང་ཡ་འདྲ་བོ་ཅིག་ག་ན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ཡང་ན་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་འཐབ་རྩོད་ལ་ཡ་རམ་འདེགས་བྱེད་མཁན་རྒྱབ་སྐྱོར་བྱེད་མཁན་རེད་མ་གཏོགས་གཞུང་གིས་བཀའ་བཏང་ས་ཅིག་ཨེ་འདྲ་མ་རེད་བ། བྱས་ཙང་འདི་འདྲའི་ཅིག་གི་དཀའ་ངལ་ཆེ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་བོད་དོན་རྒྱབ་སྐྱོར་ཚོགས་པ་400་ལྷག་ཙམ་ནང་ནས་མང་པོ་ཅིག་ཉམས་ཡོད་རེད། ད་ཧ་ལམ་འགའ་ཤས་ལ་མིང་ཙམ་ཡོད་རེད། བྱས་ཙང་འདི་ཚོ་འདྲའི་སྒོ་ནས་ཡང་བསྐྱར་གསོ་སྐྱོང་བྱེད་ཡ་དང་ཁོང་ཚོ་ལ་ཡ་ཅིག་གི་སོ་སོའི་ངོས་ནས་ད་ལངས་ཕྱོགས་ག་རེ་ཟིན་གྱི་ཡོད་ན་འདི་ལ་གུས་བརྩི་བྱས་བྱས་ཅིག་གི་ལྟ་ཕྱོགས་གཅིག་པ་ཟིན་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་འདི་བྱས། ད་དེ་ནས་ང་ཚོ་ད་ལྟ་བར་དུ་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ད་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་འདུག་ང་རང་ཡིན་པ་ཡིན་ན་ད་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་དོ་སྣང་བྱས་སོ་སོའི་ངོས་ནས་རྩོམ་བྲིས་བྱས་བཏང་དེ་འདྲ་ཞིག་ཡོད་སོང་ཙང་དེའི་ཉམས་མྱོང་ནས་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནས་ཚུར་ཡ་བྱེད་ཡ་ལ་མ་འགོག་པ་བྱས། གཞུང་ངོས་ནས་ག་རེ་བྱས་ཡོད་ཟེར་ན་ང་རང་ཚོ་ད་ལོ་གཞོན་པ་རྩོམ་འབྲི་མཁན་གང་ལ་གང་འཚམ་སླེབས་བསྡད་ཡོད་རེད། ཨིན་ཇི་དང་ཧིན་དི་ནང་ལ་སྐད་ཆ་བཤད་སྟངས་གང་ལ་གང་འཚམ་ཡག་པོ་ཡོད་བསྡད་མཁན་གང་ལ་གང་འཚམ་སླེབས་བསྡད་ཡོད། ཁོང་ཚོ་ལ་ཡ་ད་དུང་དམིགས་བསལ་སྦྱོང་བརྡར་སྤྲད་ནས་ངའི་བསམ་ཚུལ་ལ་ཡ་གཞོན་སྐྱེས་50་100་ཙམ་ཅིག་ལ་ཡ་བྲིས་ཡས་དང་སྐད་ཆ་བཤད་ཡས་ཀྱི་སྦྱོང་བརྡར་སྤྲད་བྱས། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་ག་བ་ཡིན་པ་ཡིན་ནའི་གོ་སྐབས་བཙལ་བྱས་ཕར་བཏང་ཡ། ད་རྒྱ་གར་ནང་དུ་ཉི་མ་ཉི་མ། རི་པབ་ལིག་ཊི་ཝི་དང་ཨཱཇ་ཏག་དང་ཛི་ཊི་ཝི་ལ་ཨེན་ཌི་ཊི་ཝི་ལ་ཉི་མ་ཉི་མ་ཁོ་ཚོ་བགྲོ་གླེང་བྱེད་ཀྱི་འདུག་བ། དེ་ནང་ལོགས་ལ་ང་ཚོའི་གི་གཞོན་སྐྱེས་ཁོར་ཡུག་འཕྲོད་བསྟེན་ཤེས་ཡོན་རྒྱ་ནག་ས་མཚམས་ཨ་ནི་འགྲོ་བ་མིའི་ཐོབ་ཐང་དམངས་གཙོ་གང་ཅིའི་ཐོག་ནས་སྐད་ཆ་བཤད་ཡོད་རེད་བ། ང་ཚོ་ལ་བྱས་ཙང་དེ་ཚོའི་ནང་ཕར་བཅུག་ཐུབ་ཡས་ཀྱི་ཐབས་ཤེས་དེ་ཚོ་ཕྲན་ཐབས་ཤེས་བྱས་ཡོད་རེད། དེ་སྒུག་བསྡད་ཡ་མ་རེད། ཕ་ནས་ཚུར་ང་ཚོ་སྐད་བཏང་གི་མི་འདུག་ལབ་ནས་སྒུག་བསྡད་ཡ་མ་རེད། དྷ་རམ་ས་ལ་ནས་བྱས་ཙང་དེ་ཚོ་ཕྲན་ཏན་ཏན་བྱས་ཡོད་དེ་ངས་དེ་འདྲས་རེད། འདི་མ་ཚད་ད་གསར་འགྱུར་བརྒྱུད་ལམ་ཁག་ལ་དམིགས་བསལ་དོ་སྣང་བྱེད་མཁན་ཅིག་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ལ་རྩོམ་པ་པོ་མང་པོ་ཡོད་རེད། གསར་འགོད་པ་མང་པོ་ཡོད་རེད། ཁོང་ཚོ་ལ་ཡ་དམིགས་བསལ་གྱི་པར་དང་བརྙན་པར་དང་གནས་ཚུལ་དེ་འདྲས་ཕར་སྤྲད་བྱས་ཁོང་ཚོ་རང་ལ་ཡ་བྲིས་རོགས་བྱེད་བྱས་བྱས་འདི་བཟོ་ཡ་ཡོད་རེད། བྱས་ཙང་འདི་ཚོ་ཕྲན་དངོས་གནས་གལ་ཆེན་པོ་གཅིག་ད་འདི་ནས་གལ་ཆེན་པོ་གཅིག་ལ་ཡ་ད་ལྟ་རྒྱ་གར་གྱི་ཀློག་དེབ་ནང་ལོགས་ལ་བོད་པའི་སྐོར་ལ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་སྐོར་ལ་བོད་ཀྱི་ལོ་རྒྱུས་བོད་དང་རྒྱ་གར་བར་གྱི་འབྲེལ་བ་དེ་འདྲའི་སྐོར་ལ་གནས་ཚུལ་ཧ་ལམ་རྒྱ་གར་ཀློག་དེབ་ནང་ལོགས་ལ་ཡོད་མ་རེད་ལབ་ན་ད་བདེན་པ་ཡིན་ནའི་འདི་འདྲས་ཅིག་གི་ཆགས་བསྡད་ཡོད། རྒྱ་གར་གཞི་རིམ་སློབ་གྲྭ་ཡིན་ནའི་རེད། ད་ང་ཚོ་ཡིན་པ་ཡིན་ན་ད་རྒྱ་གར་ནང་ལོགས་ལ་ལོ་19་ཅིག་སློབ་གྲྭ་ནས་མཐོ་རིམ་སློབ་གྲྭ་གཙུག་ལག་སློབ་གཉེར་བ་དང་གང་ཚང་སློབ་སྦྱོང་བྱས་ཡོད་དུས་རྒྱ་གར་ཀློག་དེབ་ནང་ཅིག་མི་འདུག་བ། བོད་འདི་སྔོན་མ་རང་བཙན་ལྡན་པའི་རྒྱལ་ཁབ་རེད། རྒྱ་མིས་བཙན་འཛུལ་བྱས་བྱས་ད་ད་ལྟ་བོད་འདི་རྒྱ་མིས་ཆ་ཤས་བྱེད་བཞིན་བསྡད་ཡོད་རེད་ཟེར་བྱས། འདིའི་གནས་བབ་འདི་འགྲེལ་བཤད་རྒྱག་མཁན་ཀློག་དེབ་ནང་ཅིག་ཡོད་མ་རེད། བྱས་ཙང་འདི་ཚོ་ཕྲན་ཕྱི་ལོགས་ལ་ཡ་ཁྱབ་བསྒྲགས་མ་བྱས་པ་ལ་ནང་ཁུལ་ནས་ཨ་ནི་རྒྱ་གར་གཞུང་གི་མངའ་སྡེ་ཁག་གི་ཀློག་དེབ་བཟོ་སྟངས་འདི་འདྲ་ཅིག་ཡོད་རེད། དབུས་གཞུང་གི་NCERT་གི་བརྒྱུད་ནས་རེད་བ། CBSE་ད་འདི་ནང་བཞིན་ICSE་འདིའི་གི་བརྒྱུད་ནས་ཀློག་དེབ་ནང་ལོགས་ལ་ཡ་བོད་པའི་གི་གནས་ཚུལ་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་རེད་བ། བོད་པའི་ཆོས་དང་རིག་གཞུང་འདི་འདྲའི་སྐོར་ལ་ཡ་ཅིག་གི་སྙན་ངག་རེད། རྩོམ་རེད། སྒྲུང་རེད། ཨ་ནི་རྒྱལ་རབས་ལོ་རྒྱུས་རེད། ཨ་ནི་རང་བྱུང་ཁམས་ཀྱི་གནས་ཚུལ་དེ་ཚོ་ཕྲན་བཅུག་ཡས་དེ་དཔེ་གལ་ཆེན་པོ་རེད་ཤག་ང་རང་ད་ནི་ཉམས་མྱོང་གཅིག་ལ་ཡང་ང་རས་བྲིས་པའི་རྩོམ་འདི་འདྲའི་རྒྱ་གར་ཀློག་དེབ་ཡུ་ནི་ཝར་སི་ཊི་ཕལ་ཆེར་གཙུག་ལག་སློབ་གཉེར་ཁང་ཕལ་ཆེར་15་20་ཅིག་གི་ཨིན་ཊར་ནེཊ་ནང་ལ་ཡ་བཅུག་ཐུབ་པའི་གི་གནས་ཚུལ་དེ་འདྲ་བྱུང་སོང་། བྱས་ཙང་དེ་ཚོ་ཕྲན་གཅིག་གི་ཁ་ལོ་རེད། ཕྱི་ལོགས་ལ་ཆབ་སྲིད་ཀྱི་ཁྱབ་བསྒྲགས་མ་བྱས་པ་ལ་ནང་གཞུང་ནས་དཀའ་ལས་བརྒྱབ་བྱས་གཅིག་གི་ལས་ཁུངས་ག་པར་འགྲོ་དགོས་ཀྱི་ཡོད་ན་དེ་ལ་ཡང་སེ་ཡང་སེ་ཨུ་ཚུགས་བརྒྱབ་བྱས་འདི་ཚོ་ཕྲན་བཅུག་ཐུབ་པའི་དེ་གནད་འགག་ཆེན་པོ་ཅིག་རེད་ཤག་དེ་ནས་མཐའ་མ་ངས་ད་ལྟ་ཆབ་སྲིད་ཀྱི་ཐོག་ནས་གཅིག་ཞུས་ན་བསམ་མདོར་བསྡུས་གཅིག་ད་ལྟ་ཕྱི་རྒྱལ་ནང་ལོགས་ཡོད་དེ་ང་རང་ཚོ་བོད་པ་ད་50,000་60,000་ཅིག་བརྩི་གི་ཡོད་རེད། ད་ལྟ་རྒྱལ་ཁབ་འདི་ཚོའི་གི་མི་སེར་བྱས་ནས་བསྡད་ཡོད་རེད། ཡིན་ནའི་མང་ཆེ་ཅིག་སྔོན་མ་རྒྱ་གར་ནས་རྒྱ་གར་ལ་སྐྱེས་འཚར་ལོངས་བྱས་བྱས་ཕར་འགྲོ་བསྡད་མཁན་ཡིན་པ་སོང་ཙང་ཁོང་ཚོ་ལ་ཡ་གཞུང་གི་ངོས་ནས་OCI་ལབ་ཀྱི་ཡོད་རེད། ཨ་ནི་ཡང་འདི་ནང་བཞིན་PIO་ལབ་ཀྱི་ཡོད་རེད། Person of Indian Origin་ལབ་ཡ། རྒྱ་གར་ནང་ལོགས་སྔོན་མ་ཡོང་ཁུངས་དེ་རྒྱ་གར་ནས་ཡིན་རེད་ལབ་པའི་གི་ཤོག་བཟོས་ཀྱི་ཡོད་རེད། ད་འདི་ད་ལྟ་རྒྱ་གར་གྱི་ཁྲིམས་ཀྱི་ཐོག་ནས་དཔེར་ན་87་གྱི་སྔོན་ལ་ཡ་87་གྱི་སྤྱི་ཟླ་7་པའི་ཚེས་དང་པོའི་གི་སྔོན་ནས་ རྒྱ་གར་ནང་ལོགས་ལ་སྐྱེས་པ་ཡིན་ན་རྒྱ་གར་མི་སེར་རེད་ཟེར་གྱི་སྐད་རྒྱ་གར་ཁྲིམས་ཐོག་ནས་རྩ་ཁྲིམས་རང་གི་ཐོག་ནས་དེ་འདྲ་གསུང་གི་ཡོད་སོང་ཙང་ཕྱི་རྒྱལ་ལ་ཡོད་བསྡད་མཁན་ཁོང་ཚོ་བོད་པ་ལ་ཡ་ཨ་ནི་རྒྱ་གར་ནས་ཡོང་ཁུངས་ཡིན་པའི་གི་ཤོག་གུ་ཅིག་བཟོ་ཡ་ཡོད། དེ་བཟོས་ཡིན་ན་རྒྱ་གར་ལ་ཡོང་བདེ་པོ་རྒྱ་གར་ལ་བསྡད་ཡོང་བསྡད་ཐུབ་ཡ། དེ་འདྲས་ཀྱི་ཡིན་པ་སོང་ཙང་དེ་ཁོང་ཚོ་ལ་ཡ་དེ་འདྲས་ཀྱི་ཡིག་ཆ་ཅིག་བཟོ་ཐུབ་ཡ་དེ་བཟོ་ཐུབ་ཡ་ཡོད་དེ་ངས་ཅིག་དང་འདི་ལ་ཡ་ད་ཁྲིམས་འགྲོ་སྟངས་དང་འདི་ལ་ཡ་ཤུགས་སྣོན་རྒྱབ་མ་རྒྱབ་ཅིག་རེད་ཤག་འདི་ལ་ཡ་ཏན་ཏན་བཀའ་ཤག་གསར་པའི་ངོས་ནས་དོ་སྣང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་བརྩོན་འགྲུས་ལགས་གོང་ནས་གསུངས་པ་ནང་བཞིན་རེད། ཅིག་ལས་འགུལ་སྤེལ་ཟེར་དུས་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་སྤེལ་བསྡད་ཡོད་རེད། ད་ད་ལྟ་དེང་སང་ཡིན་ན་ཅིག་ཡང་མི་སྒེར་བ་མང་པོ་ཅིག་ཡོང་གི་འདུག་བ། དེ་མ་ཡིན་པའི་ང་ཚོ་གཞུང་ངོས་ནས་ལས་འགུལ་སྤེལ་དགོས་པ་དང་རྒྱ་ཆེ་ས་ནས་ལས་འགུལ་སྤེལ་དགོས་པ། དཔེར་ན་ང་ཚོ་བོད་མི་མང་སྤྱི་འཐུས་དེ་ཚོ་ཡིན་ན་ཅིག་གྲོས་ཚོགས་ཚོགས་ཐེངས་གཉིས་ཚོགས་པ་དང་ལོ་གཅིག་ལ་ཨ་ནི་ཡང་ཅིག་བོད་དོན་ཕྱི་སྐྱོད་སྐབས་སུ་ཨ་ནི་བོད་ཅིག་གནད་ཡོད་མི་སྣ་དེ་འདྲས་ལ་ཐུག་པ་མ་གཏོགས་པའི་གཞན་པའི་ཅིག་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཕེབས་ནས་ཅིག་ཟས་བཅད་ངོ་རྒོལ་གནང་ཡ་ལ་སོགས་པ་ཅིག་དེ་འདྲས་ཀྱི་རྒྱ་ཆེ་ས་ནས་ལས་འགུལ་སྤེལ་དགོས་རེད་བསམ་གྱི་འདུག་གས། རེད་རེད། ད་ང་བསམ་ཚུལ་ལ་ད་ལྟ་སྤྱི་འཐུས་45ཡོད་རེད། སྤྱི་འཐུས་45དེ་ལོ་གཅིག་ལ་ཐེངས་མ་གཉིས་ཚོགས་འདུ་ཚོགས་པ་གཅིག་པུ་མ་ཡིན་པ། རྒྱལ་སྤྱིའི་ནང་ལོགས་ལ་ཡ་སོ་སོའི་རྒྱལ་ཁབ་ག་བ་ཡོད་ནས་འདིའི་གི་སྤྱི་འཐུས་མཉམ་དུ་འབྲེལ་བ་བྱས་བྱས་ཁོང་ཚོ་ལ་ཡ་བོད་ཀྱི་སྐོར་ལ་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་སྐོར་ལ་རྒྱལ་ཁབ་དེ་ཚོའི་གྲོས་ཚོགས་ནང་ལོགས་ལ་ཡ་གནད་དོན་གླེང་ཐུབ་ཡ་བཟོ་ཡ་འདི་སྤྱི་འཐུས་45གི་ལས་འགན་རེད། ག་བ་ཅིག་ཕྱིན་ཡོད་ནས་དེ་འདྲས་ཅིག་བསྒྲུབས་ཡོད་ན་གྲོས་ཚོགས་གཅིག་ནང་ལ་ཡང་ན་མངའ་སྡེ་གི་གྲོས་ཚོགས་ནང་ལོགས་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་འཕྲིན་དང་བོད་ཀྱི་གནས་ཚུལ་འདི་འདྲས་གླེང་སློང་བྱུང་ཡོད་པ་ཡིན་ན་སྤྱི་འཐུས་དེ་གི་འཇོན་ཐང་རེད་བ། ད་དེ་སྤྱི་འཐུས་ནང་ལོགས་ལ་འགྲན་བསྡུར་བཏང་དགོས་བསམ་གྱི་འདུག་དངོས་གནས་ཁོ་རང་ལས་ཀ་བྱེད་ཐུབ་ཡ་ལ། འདི་ནང་བཞིན་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་འདི་འདྲའི་ཕྱག་ལས་གནང་གི་ཡོད་རེད། མཚམས་རེ་གཞུང་གི་ངོས་ནས་གོ་སྐབས་བསྐྲུན། མདུན་ལ་ཐོན་ཡ་དེ་གཞུང་འབྲེལ་མིན་པའི་ཚོགས་པ་གི་ངོས་ནས་བྱེད་ཐུབ་ཡ། འདི་ཚོ་གལ་ཆེན་པོ་རེད་ཤག་ད་ང་ཚོ་སོ་སོ་དང་དུ་ངོས་ནས་ལས་འགུལ་བྱེད་དགོས་པ་སོང་ཙང་། ད་ལྟ་བར་དུ་བྱེད་ཐུབ་པ་ད་ལྟ་ཏོག་དབྱིབས་ན་ཚ་གི་ཐོག་ནས་དངོས་སུ་མདུན་ལ་ཐོན་ཡ་ད་གལ་ཆེན་པོ་ཁག་པོ་འདུག་སྟེ། སྤྱི་ཚོགས་དྲ་ལམ་དང་ཨ་ནི་དྲ་རྒྱ་དང་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ཡང་མུ་མཐུད་བྱས་གནས་ཚུལ་བཤད་ནས་འགྲེལ་བཤད་རྒྱབ་ཡ་རྩོད་པ་རྩོད་ཡ། དཔེར་ན་ང་རང་ཡིན་པ་ཡིན་ན་ད་ལྟ་རྒྱ་གར་གྱི་གཟུགས་མཐོང་རླུང་འཕྲིན་ནང་ལོགས་ལ་ཡ་ཧ་ལམ་ཉི་མ་ཉི་མ་ལ་ཡ་སྐད་ཆ་བཤད་ཐུབ་པའི་གི་གོ་སྐབས་དེ་འདྲ་ཡོང་གི་འདུག་དེ་ཚོ་དེང་གོ་སྐབས་དེ་བསྐྲུན་ཡ་རེད་མ་གཏོགས་ང་སྐད་བཏང་མ་སོང་ཞེས་བྱས་སྒུག་བསྡད་ཡ་མ་རེད། གོ་སྐབས་བསྐྲུན་ནས་ཕ་གི་ནང་ལོགས་ལ་ཡ་ཕ་གི་གི་གསར་འགོད་པ་སུ་རེད་ཤག་འདིའི་ནང་ལོགས་ལ་ཡ་སྐད་ཆ་བཤད་ཐུབ་མཁན་སུ་རེད། དེ་རིང་མེད་ན་སང་ཉིན་འདུག་གས། སང་ཉིན་མེད་ན་གནངས་ཉིན་ཀ་འདུག་གས། འདིའི་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་སྐོར་ལ་ག་རེ་བཤད་འདུག་གས། ཁོར་ཡུག་དང་ཨ་ནི་ཆུ་འགོ་གི་ཐོག་ལ་ཡ་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ཀྱི་གནས་སྟངས་རེད་བ། ཧི་མ་ལ་ཡའི་རྒྱལ་རྒྱུད་ནང་ལོགས་ལ་ཡ་ད་ང་ཚོ་བོད་པ་དང་བོད་རིགས་འདྲེས་པའི་ནང་པ་དཔེ་མང་པོ་ཡོད་རེད། ཁོང་ཚོའི་གི་གནས་ཚུལ་འདི་ཚོའི་རྒྱ་གར་གི་ཁྲིམས་དང་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་ཞུ་གཏུག་རྒྱབ་ཡ་དེ་ཚོ་ཕྲན་དཔེ་གལ་ཆེན་པོ་རེད་ཤག་ཨ་ནི་མཐའ་མ་དེ་ཧི་མ་ལ་ཡའི་རྒྱལ་རྒྱུད་ནང་ཨ་རུ་ན་ཅལ་ནས་ལ་དྭགས་ནང་ཡོད་པའི་མི་མང་ཚང་མ་ནང་ལ་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་བྱེད་མཁན་དཔེ་ཤུགས་ཆེན་པོ་རེད། ཁོང་ཚོའི་གི་སེམས་ཁུར་སེམས་ཚོར་འདི་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་གུས་བརྩི་གུས་ཞབས་ཨ་ནི་བོད་དོན་རྒྱབ་སྐྱོར་གྱི་ནུས་པ་གསར་བ་ཅིག་སྤུངས་ཐུབ་པ་བཟོ་ཡ་འདི་ཨ་ནི་འབྲེལ་མཐུད་བྱེད་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་འོང་ད་ཡིན། ལགས་སོ། ད་ལྟ་དེ་དྲི་བ་དེ་ད་ལྟ་དགེ་བཤེས་བློ་བཟང་རྒྱལ་མཚན་མཆོག་ལ་ཡིན། ད་ལྟ་དྲི་བ་དེ་ག་རེ་ཆགས་ལབ་ན་ད་ཅིག་ཨ་རི་རེད་ནི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་གི་ཚོགས་སྡེ་ཁག་རེད། དེ་བཞིན་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་ཚོ་ཡིན་ན་ད་ཅིག་བོད་ནང་གི་ཆོས་དད་རང་དབང་དེ་ཧང་སང་ཡང་ད་ཅིག་རྒྱ་ནག་གི་དམ་དྲག་དང་འཆར་གཞི་ལྡན་པའི་ངང་ནས་དམ་དྲག་ཞུ་གནང་གི་འདུག་གསུང་གི་རེད། དེ་ཡོངས་གྲགས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ག་རང་ཆགས་བསྡད་ཤག་དེ་ཡིན་དུས་ཅིག་མཁན་རིན་པོ་ཆེ་ནས་ཅིག་བཀའ་ཤག་གསར་པའི་ངོས་ནས་ཁ་ཚ་དགོས་གཏུགས་ཀྱིས་བོད་ནང་གི་ཆོས་དད་རང་དབང་དང་དེ་གི་ཐད་ལ་ཅིག་ཕྱག་ལས་གནང་དགོས་པ་དེ་འདྲས་ག་རེ་གཟིགས་ཡོད་ན། བོད་རང་ལ་ཁ་ཐུག་ང་ཚོ་ཅིག་བཙན་བྱོལ་གཞུང་དང་ཨ་ནི་རྒྱ་ནག་གཞུང་ད་ཅིག་སྐད་ཆ་བཤད་ནས་ཀྱི་ཡོང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། ད་དེ་ཡོང་ཡ་ཕལ་ཆེར་མི་སྲིད་པ་འདྲ་བོ་ཅིག་རེད། ད་ཡིན་ན་ངའི་ངོས་ནས་འདུག་ལྟ་བ་ཡིན་ན་ཐབས་ལམ་འདྲ་བོ་ཅིག་གཉིས་ཨ་ནི་སོ་སྒྲིག་བསམ་སྟངས་ཀྱི་ཐོག་འཁོར་གྱི་འདུག་གཅིག་དེ་ད་ང་ཚོ་ཅིག་ཆབ་སྲིད་ཀྱི་གནས་སྟངས་ནང་བཞིན་བྱས་ནས་ང་ཚོ་ཅིག་བོད་ལ་ཆོས་དད་རང་དབང་ཡོང་ཡ་དང་ད་ང་ཚོ་ཅིག་བོད་ལ་ཅིག་ནང་པའི་ཆོས་མི་ཉམས་གོང་འཕེལ་ཡོང་ཡ་གི་ད་ཐབས་ལམ་དེ་རྒྱལ་ཁབ་གཞན་པ་ཨ་ནི་ཅིག་རོགས་པ་བཙལ་ནས་ད་རྒྱལ་ཁབ་གཞན་པ་གི་ད་ནུས་ཤུགས་དང་འབྲེལ་ནས་ཅིག་ཡོང་ན་ད་ཡོང་ཡ་གི་ཐབས་ཤེས་ཅིག་རེད། དེ་ད་དཀའ་ལས་ཁག་པོ་འདྲ་བོ་ཅིག་རེད་བསམ་གྱི་འདུག་ད་གལ་ཆེ་ཤོས་དེ། གལ་ཆེ་ཤོས་དེ་ང་ཚོ་ག་རེ་བསམ་གྱི་འདུག་ངས་ག་རེ་བསམ་གྱི་འདུག་ཟེར་ན། ད་ད་ལྟའི་ཆ་ལ་ང་ཚོ་བོད་ནང་ཡོད་མཁན་དང་དེ་ད་དྲ་རྒྱ་དང་དེ་ཚོའི་བརྒྱུད་ནས་འབྲེལ་བ་ད་ཆགས་ཀྱི་མི་འདུག་དེ་ཡིན་ན་ཡང་ཁ་ཤས་ཁ་ཤས་འདུག་སེ་ཆགས་ཀྱི་ཡོད་དུས་གཙོ་བོ་ཕ་གི་ནས་ཡོད་མཁན་གྱི་ཨ་ནི་མི་མང་རེད། ད་ག་ནང་བཞིན་བླ་མ་རེད། སྤྲུལ་པའི་སྐུ་རེད། མཁན་པོ་རེད། དགེ་བཤེས་རེད། ཁོ་རང་ཚོ་ལ་ད་ཅིག་ སེམས་འགུལ་ཐེབས་ཡས་ཀྱི་ཨ་ནི་ང་ཚོ་འདི་ནས་བཀའ་མོལ་དེ་འདྲས་གནང་ནས་ད་ཁོ་རང་ཚོ་གི་རེ་རེ་མི་རེ་རེ་གཉིས་གཉིས་ཀྱི་འགན་བཞེས་ནས་འདི་བྱས་པ་ཡིན་པ་ཡིན་ན་ད་ལྟ་ང་ཚོའི་མི་རབས་གཉིས་གསུམ་གྱི་བར་དུ་བོད་ལ་ད་ལྟ་གནའ་སྔ་མའི་གི་ད་ང་ཚོ་ཅིག་ནང་པའི་ཆོས་དེ་ཅིག་གནས་ཐུབ་ཡ་གི་ཏན་ཏན་ཐབས་ལམ་འདྲ་པོ་འདུག་ད་དེ་ཡིན་སོང་ཙང་ང་ཚོ་བཀའ་ཤག་གསར་པའི་ངོས་ནས་ད་གནང་བ་ཡིན་པ་ཡིན་ན་ད་སྔ་མ་འདྲ་པོ་ཡིན་པ་ཡིན་ན་ང་ཚོ་འདི་པ་དཔེར་ན་ད་ང་གདན་ས་གཅིག་གི་ངོས་ནས་བཤད་པ་ཡིན་ན་ད་གདན་ས་སློབ་སྦྱོང་བྱས་དགེ་བཤེས་ཐོན། དགེ་བཤེས་ཐོན་སོང་བ་ཡིན་པ་ཡིན་ན་ད་ཁོ་རང་ཕར་བོད་ལ་ལོག་གི་ཡིན་ཟེར་དུས་ད་དཔེར་ན་ང་མཁན་པོ་འདྲ་པོ་དང་པོ་ལངས་དུས་ཙམ་པ་ཁོ་རང་ཚོ་འགྲོ་མཁན་མང་པོ་བྱུང་སོང་། བྱས་ཙང་ད་ཁོ་རང་ཚོ་ལ་ཨ་ནི་ངས་གི་ཅིག་ལམ་སྟོན་འདྲ་པོ་ཅིག་བྱས་ཏེ་ད་ང་ཚོ་ཆབ་སྲིད་ཀྱི་ཐོག་ནས་ལས་ཀ་བྱེད་ཡ་ད་ཁག་པོ་རེད་དེ་ཡིན་ན་ཡང་ཆོས་ཕྱོགས་ཀྱི་ངོས་ནས་འདི་འདྲ་འདི་འདྲ་བྱེད་དགོས་རེད་ཟེར་ཡ་གི་འདི་འདྲ་གི་ལམ་སྟོན་འདྲ་པོ་ཏོག་ཙམ་བྱེད་ཀྱི་བྱུང་། ད་ཡིན་ན་ད་ལྟའི་ཆ་ལ་འདི་ནས་མར་བོད་ལ་འགྲོ་ཡ་གི་ཁོ་རང་ལམ་ཁ་དེ་དཀོན་པོ་ཆགས་བསྡད་ཤག་དེ་ཅིག་ཁག་པོ་རེད་འདུག་ཡིན་ན་ཡང་ད་ང་ཚོ་ག་རེ་ཟེར་བ་ང་ཚོ་ཁ་ཆེམས་ལུང་བསྐུར་ཟེར་ཡ་གི་གཏམ་དཔེ་ཅིག་ཡོད་རེད། ད་དེ་ནང་བཞིན་བྱས་ང་ཚོ་ཅིག་བཙན་བྱོལ་ནང་ཡོད་པའི་འགོ་བཀའ་ཤག་ནས་བྱས་པ་ཅིག་གི་གང་ག་ལོག་ནས་ད་བོད་ནང་གི་རྒྱ་ཆེའི་མི་མང་ཚོ་གི་ད་ཅིག་གལ་ཆེ་ཤོས་དེ་ང་ཚོའི་ཆོས་དེ་མི་ཉམས་རྒྱུན་གནས་ཡོང་ཡ་གི་ཐོག་ལ་ད་སེམས་ཤུགས་སྐྱེད་དགོས་འདུག་ད་དེ་གི་དེ་ལ་མཐུན་འགྱུར་ག་རེ་སྒྲུབ་དགོས་ཀྱི་འདུག་དེ་གི་དེ་རྣམ་པ་ཚོ་ལ་ད་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་ངོས་ནས་དཔེ་ཅིག་ང་ཚོ་ཅིག་ད་དཔུང་པ་ང་ཚོ་ད་ཅིག་མཉམ་སྤུངས་ཡོད་སེམས་ཤུགས་ཡོད་ང་ཚོས་ཐུགས་རྗེ་ཆེ་ཞུ་གི་ཡོད་ཟེར་གི་ད་དྲ་རྒྱའི་སྒང་ལ་ད་ག་ཚོད་ཐུབ་ཐུབ་འདུག་སེ་བཤད་པ་ཡིན་ན། བརྒྱ་ཐམ་པ་གཅིག་ལ་གོ་ཡ་ནི་མི་རེ་གཉིས་གཅིག་གིས་དེ་སྒང་ལ་སེམས་ཤུགས་སྤར་ནས་ཕྱག་ལས་གནང་ས་རེད། དེ་གནང་བ་ཡིན་པས་ན་ང་ཚོ་མི་གཅིག་གིས་ཨ་ནི་ཏན་ཏན་ག་རོ་གཅིག་ཕན་ཐོགས་པ་ཅིག་བྱས་ཡོང་ས་རེད། ད་དེང་སང་ངས་དོན་དག་མདོར་བསྡུས་འདྲ་བོ་ཅིག་ནས་ཞུས་པ་ཡིན་པས་ན་ང་ཚོ་མི་ཕར་ཁ་ཐུག་བཏང་ཐུབ་དགོས་པ་མ་རེད། རྒྱལ་ཁབ་ཀྱི་ང་ཚོ་དཔུང་རེད་ཡ་དེ་དཀའ་ལས་ཁག་པོ་རེད། ད་དེ་འདྲ་ཡིན་སོང་ཙང་ང་ཚོས་ད་ཅིག་དྲ་ཐོག་དང་དེ་འདྲ་གི་བརྒྱུད་ལམ་དེ་གི་དེ་ཆ་ཚང་ད་ཁོ་ཚོ་བཀོལ་ཐུབ་ཀྱི་མི་འདུག་དེ་ག་ཚོད་ཡོད་པ་དེ་ད་ང་ཚོ་ཅིག་ཨ་ནི་ཆོས་ག་ས་སྲིད་ཀྱི་དབུ་ཁྲིད་རྣམ་པ་ཚོ་ཡིན་པས་ནས་ལྷག་དོན་དུ་ད་ཆོས་ཕྱོགས་ཀྱི་དེ་ནས་བླ་ཆེན་རྣམ་པ། ཆོས་བརྒྱུད་སོ་སོའི་བླ་ཆེན་རྣམ་པ། ཨ་ནི་དགོན་པ་སོ་སོ་གི་ཅིག་བླ་ཆེན་རྣམ་པ། སྤྲུལ་པའི་སྐུ་རྣམ་པ། དེ་ནས་ད་ནང་བཞིན་ད་དེ་ནས་མར་གདན་ས་དེ་བ་ནས་སློབ་སྦྱོང་བྱས་ནས་ཕར་འགྲོ་བསྡད་མཁན་གྱི་ད་དགེ་རྒན་རྣམ་པ་ཚོ་ཁོ་རང་ཚོ་འདིར་བཞུགས་ཡོད་རེད། དེ་ཚོ་དགེ་རྒན་ཚོའི་ངོས་ནས་ཡིན་པ་ཡིན་ནའི་ད་ཅིག་མི་གི་མིང་དངོས་སུ་མ་བོས་ནས་ད་གང་ཅི་བོད་ལ་ཡོད་མཁན་འདི་གི་དེ་ཡིན་གཅིག་མིན་གཅིག་འདུག་སེ་གནང་དགོས་ཀྱི་འདུག་ཟེར་གི་ཡང་སེ་ཡང་སེ་འདུག་སེ་གསུང་ས་གི་ཁོར་ཡུག་འདྲ་བོ་དང་། ད་ལྷག་དོན་དུ་ད་ནང་ང་ཚོ་བོད་གཞུང་དང་འབྲེལ་བའི་གི་ཨ་ནི་བརྙན་འཕྲིན་དེ་འདྲའི་བརྒྱུད་ནས་གི་ཁོ་རང་ཚོ་ལ་ཅིག་བཀའ་སློབ་ཟེར་ན་མི་འདུག་ད་ཅིག་བསླབ་བྱ་ཟེར་ན་མི་འདུག་དེ་འདྲའི་གནང་ས་གི་ཁོར་ཡུག་འདྲ་བོ་ག་ཚོད་མང་མང་ཅིག་བསྐྲུན་ཐུབ་པ་ཡིན་ན་དེ་གི་ཐུགས་ཕན་གསོས་པ་ཅིག་ད་ཕལ་ཆེར་ཡོང་གི་རེད་བསམ་གི་འདུག་ད་འདི་ངས་ད་ལྟ་ག་སོ་དེ་དེ་རིང་རྣམ་པ་ཚོས་དྲི་བ་གནང་བཞག་པ་དེ་གཅིག་པོ་མ་ཡིན་པ། ང་མཁན་པོ་བྱས་ནས་ད་ལོ་6་ཙམ་འགྲོ་གི་ཡོད་རེད། ངས་ནི་དེའི་ཐོག་ལ་ཅིག་ལམ་ཁ་འདྲ་བོ་ཞིག་འཚོལ་ནས་ལམ་ཁ་དེའི་ཐོག་ལ་ངས་ལས་ཀ་ཏོག་ཙམ་ཏོག་ཙམ་ཅིག་བྱེད་བསྡད་ཡོད་པའི་གི་གནས་སྟངས་ཅིག་ག་ནས་འདུག་ཞུ་གི་ཡོད་ཟེར། གོང་ས་མཆོག་གིས་ནམ་རྒྱུན་གསུངས་བསྡད་ཡོད་རེད། ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་བོད་ཀྱི་ཆོས་དང་ཅིག་སྐད་ཡིག་རིག་གཞུང་དེ་ལ་བདག་གཉེར་བྱེད་མཁན། མ་འོངས་པ་བདག་གཉེར་བྱེད་མཁན་ཅིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ང་ཚོ་གི་ད་ལྟའི་ཆ་ལ་གྲོས་ཚོགས་ནང་ལ་ཡང་ཅིག་སྐད་ཆ་དེ་འདྲའི་རིམ་པ་བྱུང་སོང་། ཅིག་ད་ད་ལྟའི་ཆ་ལ་བཙན་བྱོལ་ནང་གི་དགོན་སྡེ་ཁག་གི་བརྒྱ་ཆ་58་ལྷག་ཙམ་ཅིག་ད་ཧི་མ་ལ་ཡའི་རི་རྒྱུད་ཀྱི་ཟིན་ཚར་བསྡད་ཡོད་པ་དང་། དེ་ཡང་ལོ་རེ་ནས་ཇེ་མང་དུ་འགྲོ་གི་ཡོད་པ་རེད། དེ་འདྲ་སོང་ཙང་ཅིག་བཀའ་ཤག་གསར་པའི་ངོས་ནས་ཅིག་ད་ཧི་མ་ལ་ཡའི་གི་རི་རྒྱུད་ཚུད་པའི་ད་ཅིག་འདི་གི་ཆོས་དང་རིག་གཞུང་དང་འདི་ཚོ་བདག་གཉེར་བྱེད་ཡ་ལ་བཀའ་ཤག་གསར་པའི་ངོས་ནས་ཅིག་ཡང་ལས་གཞི་ལས་འཆར་ག་རེ་སྒྲིག་དགོས་རེད་བསམ་དགོས་ན། ལགས་རེད། ད་བྱས་ཙང་ད་རྩ་བའི་ང་ཚོ་གནས་སྟངས་འདི་ད་དཔེར་ན་གདན་ས་ཚོ་གི་གནས་སྟངས་འདི་ད་ང་ཚོ་སློབ་གྲྭ་གི་གནས་སྟངས་དང་མ་འདྲ་བ་ཅིག་གི་གཉིས་ཀྱི་ཐོག་ནས་ཅིག་བསམ་བློ་བཏང་དགོས་འདུག་སློབ་གྲྭ་ལ་ཡིན་པས་ན་ད་ང་ཚོ་ག་རེ་ད་ཨིན་ཇི་གི་ཚིག་ཡིན་ན་མ་སོང་ཀོ་ཊ་ཡིན་ན་ཅིག་ཟེར་གི་རེད། ད་རྐུབ་བཀྱག་ཁོ་རང་ཅིག་ཚད་ཅིག་ཡོད་རེད། ད་དེ་འདི་ག་ཚོས་ལོ་རེ་ལ་25་བཙུགས་གི་ཅིག་བཙུགས་གི་ཡང་དེ་ལས་ཅིག་ང་ཚོ་ཅིག་བོད་པ་འདི་ག་ཚོད་ཡོད། རྒྱ་གར་འདི་ག་ཚོད་ཡོད་ཟེར་གི་ཚད་ཅིག་ཡོད་རེད་པ། ད་ད་ལྟའི་ཆ་ལ་གདན་ས་ལ་ཡིན་པ་ནི་འདི་གི་ཚད་འདི་རྩ་བ་ཉིད་ནས་ཡོད་མ་རེད། དེ་རིང་མི་100་ཐམ་པ་སླེབས་པ་ཡིན་ན་ང་ཚོ་ཆོས་ཕྱོགས་ཀྱི་འགྲོ་སྟངས་གཅིག་ག་ནས་ཨ་ནི་ཁོ་གྲྭ་པ་བྱེད་ཀྱི་ཡིན། དགོན་པ་འདི་ལ་གྲྭ་པ་བྱེད་ཀྱི་ཡིན་ཟེར་ན་དགོན་པའི་གི་ཐོབ་ཐང་གཅིག་པ་གཅིག་རྐྱང་ང་ཚོ་འགོ་མཁན་པོ་ནས་བྱས་པ་ཅིག་གི་དེ་རིང་གསར་དུ་བྱེད་མཁན་དེ་ལ་གཅིག་པ་གཅིག་རྐྱང་སྤྲད་དགོས་ཀྱི་རེད། དེ་ལ་ཆོས་ལུགས་ཀྱི་དབྱེ་བ་ཡོད་མ་རེད། པགས་པའི་གི་དབྱེ་བ་ཡོད་མ་རེད། རིགས་རྒྱུད་ཀྱི་དབྱེ་བ་ཡོད་མ་རེད། ཁོ་རང་སྡོམ་པ་སྲུང་ཐུབ་དང་མི་ཐུབ། ཁྱེད་རང་གྲྭ་པ་བྱེད་ཡ་ལ་འདོད་པ་ཡོད་དང་མེད། ནང་ཆོས་སྦྱང་ཡ་ལ་འདོད་པ་ཡོད་དང་མེད། འདི་དེ་གཙོ་བོ་རེད། དེ་ཡིན་སོང་ཙང་དེ་རིང་མི་100་ཐམ་པ་ཡོང་ན་ང་ཚོ་100་ཐམ་པ་བཅུག་གི་རེད། དེ་ཁྱོད་རང་ག་པ་ནས་ཡོང་བ་ཡིན། བོད་པ་ཡིན་པས་རྒྱ་གར་ཡིན་པས་དེ་གི་དེ་ད་ལྟ་དེ་ད་ལྟ་དགོན་པ་ཚོ་གི་དེ་ཨེན་ཅེ་འདྲ་བོ་ཁྱོན་ནས་ཡོད་མ་རེད། དེ་མེད་དུས་ད་དེ་ནང་བཞིན་ཅིག་ང་ཚོས་དགོན་པ་ནང་བཅུག་གི་ཡོད་རེད། ད་བཀའ་ཤག་ངོས་ནས་བྱས་ཙང་ངས་ད་མཐུན་འགྱུར་འདྲ་བོ་གནང་ན་གནང་སྟངས་འདྲ་བོ་ཞུ་ཡ་དེ་ངས་ད་གིན་དགོན་པ་གྲྭ་ཚང་སོ་སོ་ནས་གནང་ཡ་དེ་ཞལ་ལག་རེད། ཁོ་རང་ཚོ་བཞུགས་ས་རེད། ཁོ་རང་ཚོ་ལ་ཆོས་ཕྱོགས་ཀྱི་སྲོལ་རྒྱུན་གྱི་སློབ་སྦྱོང་གནང་སྤྲད་ཡ་དེ་གི་དེ་ཆ་ཚང་ང་ཚོ་ཨ་ནི་སྤྲད་ཐུབ་ཀྱི་ཡོད་རེད། དེ་སྤྲད་མཁན་གྱི་དགེ་རྒན་དང་དེ་ཚོ་གང་ག་དང་བླངས་ཀྱི་ཐོག་ནས་གནང་གི་ཡོད་རེད། ད་ཡིན་ན་ང་ཚོ་དེ་ནང་ལ་ནི་དེང་དུས་ཀྱི་སློབ་སྦྱོང་དང་དེ་གི་དེ་སྤྲད་དགོས་དུས་ད་ དགེ་རྒན་རེད། ད་ག་ནང་བཞིན་ཨ་ནི་ཨིན་ཇི་བསླབ་མཁན་རེད། དེ་འདྲས་ལ་ཡིན་ན་ད་གླ་ཆ་མི་སྤྲད་རང་སྤྲད་རེད། གླ་ཆ་མི་སྤྲད་རང་སྤྲད་ཡིན་དུས་ཙམ་པ་དེ་འདྲས་ཀྱི་ཐོག་ལ་ཨ་ནི་བཙན་བྱོལ་གཞུང་གི་ངོས་ནས་ད་ཁོ་རང་ཨིན་ཇི་བསླབ་མཁན་གྱི་ང་ཚོས་ཨ་ནི་དགེ་རྒན་ཁ་ཤས་དེ་ཚོ་ཕུལ་གྱི་ཡིན། འོ་ད་ད་ག་ནང་བཞིན་ཨ་ནི་སྐད་ཡིག་བསླབ་མཁན་ཨ་ནི་ཨང་རྩིས་བསླབ་མཁན་དེ་འདྲས་ང་ཚོས་དགེ་རྒན་ཁ་ཤས་གཞུང་ནས་མར་འདུག་སེ་ཞབས་ཏོག་གནང་གི་ཡིན་ཟེར་གསུངས་པ་ཡིན་ན། དེ་གི་ག་རེ་ཟེར་བ་ད་ཧི་མ་ལ་ཡའི་རི་རྒྱུད་ནས་ཡོང་བ་ཡིན་ན་ག་པ་ནས་ཡོང་བ་ཡིན་ནའི་གང་ཅི་ཁོ་རང་ཚོ་བོད་པའི་གི་ཆོས་ཅིག་སྦྱངས་བཞག་པའི་གི་ད་སྦྱངས་བཞག་པའི་གི་ཞེན་ཁོག་དེ་གི་རྗེས་མ་ཕར་ཕྱིན་པ་ཡིན་ན་ག་པར་ཕྱིན་པ་ཡིན་ནའི་བོད་པའི་གི་ཆོས་དེ་ལ་ཕན་མ་ཐོགས་ན་གནོད་སྐྱེལ་མཁན་མི་གཅིག་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་གི་འདུག་དེ་འདྲ་ཡིན་སོང་ཙང་ཨ་ནི་བཀའ་ཤག་གི་ངོས་ནས་མཐུན་འགྱུར་འདྲ་པོ་གནང་བ་ཡིན་ན་རིམ་པ་དང་པོ་དེ་ངས་ད་གིན་ཞུ་ཡ་དེ་ང་ཚོ་སློབ་གྲྭ་དེ་ད་ལྟ་ཨ་ནི་ང་ཚོ་ཅིག་སམ་བྷོ་ཊ་གི་འཛིན་སྐྱོང་གི་འོག་ལ་ཡོང་ཡ་གི་ཐབས་ལམ་གི་ལམ་ཁ་ཅིག་འདུག་ན། རེད་བ། དེའི་ཐོག་ལ་ཡིན་གཅིག་མིན་གཅིག་མཐུན་འགྱུར་འདུག་སེ་གནང་རོགས་གནང་། གཉིས་པ་དེ་དེའི་ཐོག་ལ་ཨ་ནི་དགེ་རྒན་དང་དེ་འདྲའི་ཟབ་སྦྱོང་སྤྲད་ཡག་གི་ཐོག་ལ་ཨ་ནི་ཅིག་བཀའ་ཤག་གི་ངོས་ནས་མཐུན་འགྱུར་འདྲ་པོ་གནང་བ་ཡིན་ན་ཨ་ནི་དེ་གི་མི་དེ་ག་པར་ཕྱིན་པ་ཡིན་པ་ཡིན་ན་ཁོ་རང་ཚོ་ལ་ཅིག་སློབ་སྦྱོང་སྤྲད་ཡག་ལ་ཨ་ནི་དཀའ་ངལ་འཕྲད་ས་མ་རེད། གསུམ་པ་དེ་ད་ལྟ་ང་ཚོ་སྐད་ཡིག་གི་འདང་གི་མི་འདུག་ད་མདོར་བསྡུས་ན་གདན་སར་སློབ་སྦྱོང་བྱེད་མཁན་དེ་ལ་ནང་ཆོས་ཀྱི་ཤེས་ཚད་དེ་ཆ་ཚང་འདང་བ་ཡིན་ན་སྐད་ཡིག་གི་ཤེས་ཚད་དེ་མ་འདང་དུས་ཨ་ནི་སྐད་ཡིག་གི་ཅིག་ང་ཚོ་ཡང་བསྐྱར་ཅིག་སློབ་སྦྱོང་སྤྲད་ནས་ཡང་མི་དེ་ལ་ཅིག་འདབ་གཤོག་གཉིས་ལྡན་ཅིག་བཟོས་ནས་ཨ་ནི་ཡང་ཅིག་བོད་གཞུང་གི་ཅིག་དམིགས་ཡུལ་ཀ་བ་ཅིག་ལ་འདུག་སེ་བེད་སྤྱོད་གནང་བ་ཡིན་ན་ཨོ་དེ་འདྲའི་འདྲ་བོ་ཅིག་གནང་ཡག་གི་ཐོག་ལ་ག་རེ་གནང་བ་ཡིན་ན་ད་དེ་ངས་ཅིག་གནང་ཐུབ་ཡ་འདུག་བསམ་ནས་ཨོ་དེ་ཞུ་གི་འདུག་འདི་འདྲ་ཅིག་ཞུ་གི་འདོད་བྱུང་སོང་། ཨ་ནི་ད་ལྟ་འདིའི་དྲི་བ་དེ་ད་ལྟ་རྒན་ཀརྨ་ཆོས་ལྡན་ལགས་ལ་ཡིན། ད་དེང་སང་ང་ཚོ་གི་བཙན་བྱོལ་ནང་ལ་ཅིག་མཁས་དབང་དང་ཤེས་ཡོན་པ། ཨ་ནི་རྩོམ་པ་པོ་དང་ད་བསམ་བློ་བ་དེ་འདྲའི་མང་པོ་ཅིག་ཡོད་རེད། ད་ཅིག་མི་མང་པོ་ཅིག་གིས་ད་ལྟ་འབྱུང་འགྱུར་གྱི་ལོ་ལྔ་དེ་ཅིག་ལྔ་དང་10་དེ་ཅིག་ང་ཚོ་བཙན་བྱོལ་གྱི་གཞུང་འདི་ལ་མཚོན་ན་གལ་ཆེན་པོ་ཞིག་རེད་གསུང་གི་ཡོད་རེད། ཅིག་དེ་འདྲ་སོང་ཙང་ཅིག་བཙན་བྱོལ་ནང་གི་ད་ཅིག་བསམ་བློ་ཅན་རེད། རྩོམ་པ་པོ་རེད། མཁས་དབང་རེད། འདི་ཚོ་གིས་ཅིག་ང་ཚོ་གི་རྩ་དོན་ཐད་ལ་ནུས་པ་འདྲ་བོ་ད་ལྟ་གི་སྤུངས་ཡ་ག་འདྲ་ཡོད་རེད། ཡང་བཀའ་ཤག་གསར་པ་ངོས་ནས་ཁོ་ཚོ་མཉམ་དུ་ཁྲིད་ཡ་དང་ཨ་ནི་ཁོ་ཚོ་ཁ་ལ་བ་རེད། ཁོ་ཚོ་གི་ནུས་པ་དེ་ཚུར་ང་ཚོ་རྩ་དོན་གི་ཐོག་ལ་ཅིག་མཉམ་རུབ་བྱས་ནས་སྤུངས་ཐུབ་ཡ་ལ་ལས་གཞི་ལས་འཆར་འདྲ་བོ་གསར་པ་ག་རེ་སྒྲིག་དགོས་རེད་བསམ་གྱི་འདུག་ད་ཏན་ཏན་ད་གིན་ཞུ་བ་ནང་བཞིན་རེད། ད་གལ་ཆེ་ཤོས་ནང་གི་མཐུན་སྒྲིལ་དེ་ཆགས་དུས་ག་ལ་རྩོམ་པ་པོ་ཡིན་ནའི་རེད། མཁས་པ་ཡིན་ནའི་རེད། ག་འདྲ་ཅིག་ཡིན་ནའི། རྩོམ་ཅིག་འབྲི་གི་ཡོད་ནའི་འདིའི་གི་ནུས་པ་ཡོངས་རྫོགས་འདྲ་བོ་ཅིག་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་སྤུངས་ཐུབ་ཡ་བྱུང་ན་ཏན་ཏན་ཡག་པོ་ཡོང་ས་རེད་བསམ་གི་འདུག་ད་ག་ནང་བཞིན་ཅིག་ང་ཚོ་མ་ཟེར་ནའི་བཀའ་ཤག་ངོས་ནས་ཡིན་ནའི་རེད། ད་ག་ནང་བཞིན་སྒྲིག་འཛུགས་ཀྱི་འགན་འཁྱེར་མཁན་གསར་པའི་ངོས་ནས་ད་ལྷན་ཁང་སོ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 ་ཅིག་སླེབས་ཡོང་གི་རེད། འདི་ཚོའི་ངོས་ནས་ཡིན་ནའི་འདི་ཚོ་ཡང་མཉམ་པོ་ཁྲིད་བྱས་ཁོ་ཚོའི་གི་ང་ཚོ་མ་ཟེར་ན་ཤེས་ཡོན་འདི་ཚོ་སྤྲད་ང་ཚོ་གི་འཐབ་རྩོད་ལ་བེད་སྤྱོད་བཏང་ཡ་ལ་ག་འདྲ་ག་འདྲ་བྱེད་ཡ་འདུག་ངས་ཟེར་ན་མཉམ་པོ་ཁྲིད་ཐུབ་ཡ་ལ་ཏན་ཏན་ལས་ཀ་དེ་འདྲ་ཏན་ཏན་མང་པོ་བྱེད་ཡ་ཡོད་རེད་བསམ་གི་འདུག་གང་ཡིན་ཟེར་ན། ང་རང་ཚོའི་གི་འདི་འཛིན་སྐྱོང་བྱེད་ཀྱི་ཡིན་ནའི་རེད། སྒྲིག་འཛུགས་ཡིན་ནའི་རེད། ག་འདྲ་ཅིག་ཡིན་ནའི་འདི་ཡོངས་རྫོགས་འདྲ་པོ་ཅིག་སེམས་ཀྱི་དབང་སྒྱུར་ཐོག་ནས་འགྲོ་གི་ཡོད་འདུག་བ་ལ། ད་ལྟ་ང་རང་ཚོའི་མཁས་པ་དང་རྩོམ་པ་པོ་དང་འདི་ཚོ་དེ་ང་ཚོས་མ་ཟེར་ནའི་ཁོ་རང་ཚོའི་གི་ཤེས་ཡོན་དེ་ང་ཚོའི་འཐབ་རྩོད་ནང་ལོགས་ལ་སྤུངས་ཐུབ་ཡས་ཅིག་ཏན་ཏན་ངས་ཟེར་ན་སྒྲིག་འཛུགས་ཀྱི་ངོས་ནས་བྱེད་ཡས་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་ད་གལ་ཆེ་ཤོས་དེ་ང་ཚོས་མ་ཟེར་ནའི་མཐུན་སྒྲིལ་འདི་ལ་རག་ལས་ཀྱི་འདུག་མཐུན་སྒྲིལ་འདི་བྱུང་བ་ཡིན་ན་རང་བཞིན་གྱི་ནུས་པ་ཅིག་ཐོན་གྱི་རེད། ནུས་པ་དེ་ཐོན་དུས་ག་ལ་དགེ་རྒན་ཡིན་ནའི་རེད། ལས་བྱེད་ཡིན་ནའི་རེད། རྩོམ་པ་པོ་ཡིན་ནའི་རེད། གང་ཅི་ང་ཚོ་བོད་མི་དཀྱུས་མ་ཡིན་ནའི་རེད། ཚང་མ་ང་ཚོ་མ་ཟེར་ནའི་ནུས་པ་ཡོངས་རྫོགས་ཅིག་ང་རང་ཚོ་མཐུན་སྒྲིལ་འདི་སླར་གསོ་བྱེད་ཡ་ལ་ནི་སྤུངས་ཐུབ་ན་ཏན་ཏན་ངས་ཟེར་ན་ཡག་པོ་ཡོད་རེད་བསམ་གྱི་འདུག་འདི་གཅིག་རེད། ད་ལྟ་འདི་ནས་འདི་དང་ཞོར་ལ་ངས་འདི་གཅིག་ཞུ་ན་བསམ་སོང་ཨ། དཔེར་ན་ཆ་བཞག་ན་ད་ལྟ་མཁན་རིན་པོ་ཆེས་གསུངས་གནང་སོང་། ཁ་ཆེམས་རླུང་ལ་བསྐུར་ཡས་འདི་ཚོ་རེད། ད་ང་ཚོ་མ་ཟེར་ན་ཁ་ཆེམས་རླུང་ལ་བསྐུར་ཡས་གཞན་པ་ད་དམིགས་བསལ་གང་ཡོང་གི་མ་རེད་དེ། འགན་འཁྱེར་མཁན་ངོས་ནས་ང་ཚོ་མ་ཟེར་ནས་མིག་དཔེ་ཡག་པོ་སྟོན་ཡས་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་དཔེར་ན་ཆ་བཞག་ན་འཛིན་སྐྱོང་བཀའ་ཤག་ངོས་ནས་ཡིན་ནའི་རེད། ལྷན་ཁང་ཁག་གི་ལས་བྱེད་ངོས་ཡོད་རེད། ད་ག་ནང་བཞིན་སྤྱི་འཐུས་ཚོ་རེད། རྣམ་པ་ཚོའི་ངོས་ནས་དངོས་གནས་སུ་མིག་དཔེ་བཟང་པོ་ཅིག་སྟོན་ཐུབ་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་ཚོ་འདི་བ་ཐང་ལ་རྒྱུག་མཁན་གྱི་ལས་ཀ་བྱེད་མཁན་དེ་ཚོ་རེད། ཉིན་དང་མཚན་རྒྱུག་པ་ལས་ཁྱེད་རང་ཚོའི་ངོས་ནས་ང་ཚོའི་མ་ཚང་ཉམས་ལེན་གྱི་མིག་དཔེ་ཆུང་ཆུང་ཅིག་སྟོན་ན་འདི་ཉི་མ་ནང་བཞིན་ཁྱབ་ཆེ་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ལ་དེ་འདྲའི་གི་ཐོག་ནས་ང་ཚོ་མ་ཟེར་ན་བོད་ནང་ལོགས་ཡིན་ན་ཁ་ཆེམས་རླུང་ལ་བསྐུར་བ་ནང་བཞིན་བྱས་བྱས་རྣམ་པ་ཚོའི་གནང་སྟངས་དེ་ག་རང་ཁ་ཆེམས་རླུང་ལ་བསྐུར་འགྲོ་གི་རེད། དྲང་པོ་ཞུ་བ་ཡིན་ན། ད་ངས་འདུག་བལྟས་པ་ཡིན་ན་ང་ཚོའི་འཐབ་རྩོད་ཀྱི་ཆུ་འདི་ཆུ་མགོ་ནས་རྫོགས་པོ་ཆགས་ཀྱི་འདུག་མི་ཤེས། མི་མང་དཀྱུས་མའི་ནང་ལ་ད་ལྟ་ཡིན་ནའི་རང་འཇགས་བསྡད་འདུག་ད་ཡག་པོ་བྱས་ནས་བསྡད་འདུག་བསམ་གྱི་འདུག་ངས་ཟེར་ན་བསམ་བློ་བཏང་ཕྱོགས་དེ། དེ་འདྲ་ཡིན་དུས་ག་ལ་གང་གི་ངོས་ནས་ང་ཚོ་ལ་མིག་དཔེ་བཟང་པོ་སྟོན་ཡ་དང་འདི་འདྲས་ཅིག་བྱུང་བ་ཡིན་ན་ཏན་ཏན་ངས་ཟེར་ན་ ད་ལྟ་ང་ཚོ་འཐབ་རྩོད་རེད། ད་ག་ནང་བཞིན་མཐུན་སྒྲིལ་རེད། ཡོངས་རྫོགས་ལ་ཨ་ནི་ངས་ཟེར་ན་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་ཅིག་ཐེབས་ཀྱི་རེད་བསམ། ད་གིན་ངས་ཞུས་པ་ནང་བཞིན་རེད། ང་ཚོ་མི་དཀྱུས་མ་ཐང་ལ་ཉིན་གང་མཚན་གང་རྒྱུག་བསྡད་པ་ལ་ག་རེ་ཆོད་ཡོད་རེད། གང་ལ་ཡོད་མཁན་སྤྱི་འཐུས་ཚོ་རེད། ད་ག་ནང་བཞིན་ཨ་ནི་འགན་འཁྱེར་མཁན་ངོས་ནས་ཨ་ནི་མིག་དཔེ་ཆུང་ཆུང་ཞིག་སྟོན་པ་ཡིན་ན་ཨ་ནི་ང་ཚོའི་འཐབ་རྩོད་ཀྱི་ཉི་མ་ཤར་གྱི་རེད་བསམ། ཏན་ཏན་ངས་ཟེར་ན་དེ་ཚོ་གྲས་ཨ་ནི་ངས་ཟེར་ན་ང་ཚོས་ད་ལྟ་མཁན་རིན་པོ་ཆེས་གསུངས་པ་ནང་བཞིན་ཁ་ཆེམས་རླུང་ལ་བསྐུར་སྟངས་འདྲ་བོ་དེ་ད་ལས་སླ་ཤོས་དེ་ཚོ་གྲས་རེད་བསམ་གྱི་འདུག་བྱེད་དུས་འདི་གྲས་དེ་གནང་ཐུབ་ན་དཔེ་མི་སྲིད་ཡག་པོ་ངོ་ཚ་རེད་བསམ། ལགས་འོང་། ལགས་སོ། རྒན་ཀརྨ་ལགས་ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་ད་དྲི་བ་འདི་ཐ་མ་ཆགས་ཀྱི་ཡོད། ད་ལྟ་འདི་དྲི་བ་འདི་རྒན་ཀརྨ་ལགས་ཀྱིས་ཨ་ནི་ཡང་ཨེམ་ཆི་ཚེ་བརྟན་ལགས་གཉིས་བར་འབྲེལ་བ་ཡོད་རྒྱུ་འདྲ་བོ་ཆགས་འདུག་ད་ད་ལྟའི་ཆ་ལ་ཅིག་ཏོག་དབྱིབས་ནད་ཡམས་དེ་ཅིག་ད་རླབས་གཉིས་པ་དེ་རྒྱ་གར་ནང་འགྲོ་ན་རླབས་གཉིས་པ་དེ་ཡོང་བསྡད་ཀྱི་རེད། དེ་ཡིན་དུས་ཙམ་པ་ལ་ད་རླབས་གསུམ་པ་དེ་ཡོང་གི་རེད་ལབ་པ་རེད། དེ་མ་ཚད་ཅིག་ཁོ་ལོ་ཉུང་མཐའ་ལ་ལོ་ད་དུང་ཁ་ཤས་ཤིག་གི་རིང་ལ་ཁོ་མུ་མཐུད་ནས་བསྡད་ཀྱི་རེད་ཟེར་བ་ར། དེ་ཡིན་དུས་ཙམ་པ། ད་མི་གི་འཕྲོད་བསྟེན་གྱི་ཐོག་ལ་དེ་གི་ཤུགས་རྐྱེན་ཐེབས་ཀྱི་ཡོད་རེད། ཡང་ཅིག་སློབ་གྲྭ་གི་ཡིན་ན་ཅིག་སློབ་གསོ་གི་ཆ་ནས་བཤད་པ་ཡིན་ན་ཡང་སློབ་ཕྲུག་དེ་ཚོ་གི་ཅིག་སློབ་སྦྱོང་གི་ཐད་ལ་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ཅིག་ཨེམ་ཆི་ཚེ་བརྟན་ལགས་ཀྱིས་ཅིག་ཡང་མ་འོངས་པ་དེ་འདྲའི་སྐོར་ནས་ཅིག་མི་གི་འཕྲོད་བསྟེན་དང་དེ་འདྲའི་གི་འབྲེལ་བའི་ཐོག་ལ་ཅིག་དམིགས་བསལ་ད་ལྟའི་ཆ་ལ་འདྲ་བོ་ཡིན་ན་ Black Fungus ད་དེ་ལ་ཡང་རིགས་མ་འདྲ་བ་མང་པོ་ཞིག་འདུག Yellow Fungus དེ་འདྲའི་འདྲ་བོ་སླེབས་བསྡད་ཡོད་རེད། དེ་ཚོ་གི་ཐོག་ལ་ང་ཚོ་གི་ཅིག་ཕུགས་རྒྱང་རིང་པོ་སྒང་ནས་ཅིག་གྲ་སྒྲིག་འདྲ་བོ་ག་རེ་གནང་དགོས་རེད་དགོངས་ཀྱི་ཡོད་ན། སྤྱིར་བཏང་ནས་ད་ལྟ་དེ་རྦ་རླབས་གསུམ་པ་དེ་སླེབས་མ་སླེབས་ངེས་པ་ཡོད་མ་རེད་པ། ད་ལྟའི་ཆ་ནས་ད་ང་རང་ཚོའི་ངོས་ནས་སྤྱིར་བཏང་ནས་ཏོག་དབྱིབས་ན་ཚ་གི་གྲ་སྒྲིག་དེ་མ་སོང་ད་ལོ་གཅིག་ལྷག་ཙམ་ང་ཚོས་གྲ་སྒྲིག་བྱས་བཞིན་པ་རེད། དེའི་གྲ་སྒྲིག་དེ་ད་དུང་ང་ཚོ་ཚད་དང་ལོ་ལྔ་ཅིག་ད་དུང་མུ་མཐུད་ཅིག་བྱེད་དགོས་རེད་བསམ་གི། དེ་མུ་མཐུད་ཅིག་ཕྱིན་པ་ཡིན་ན་ད་འདི་ལ་ཡང་མི་ཆ་དགོས་ཀྱི་ཡོད་རེད། འགྲོ་གྲོན་དགོས་ཀྱི་ཡོད་རེད། ཁྱད་ཆོས་དགོས་ཀྱི་ཡོད་རེད། ཨ་ནི་དྲང་པོ་ཞུས་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་གི་འཕྲོད་བསྟེན་གྱི་ཨ་ནི་སྡེ་ཚན་འདི་ཚོ་ཨ་ནི་རིམ་པ་དང་པོ་མ་གཏོགས་གཉིས་པ་གསུམ་པ་ནང་ང་ཚོ་ཞེ་དྲག་སླེབས་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ནས་ད་ལྟ་ན་ཚ་གཞི་ལྗིད་པོ་ལྗིད་པོ་དེའི་རིགས་དེ་ཚོ་ང་ཚོས་སྨན་ཁང་ཆེ་ས་མ་སྐྱེལ་རང་སྐྱེལ་རེད། དེ་འདྲ་ཡིན་དུས་ག་ནས་ང་ཚོ་ལ་ཡང་འདི་མཐུན་རྐྱེན་དེ་མེད་པའི་རྐྱེན་གྱིས་ང་ཚོས་གང་ཡོང་ཅི་ཡོང་བྱེད་དགོས། ཡིན་ནའི་ད་བརྒྱ་ཆ་90་90་ནད་པ་དེ་ཚོ་ཨ་ནི་ང་ཚོའི་ལྟ་རྟོག་འོག་ལ་བསྡད་ཐུབ་ཡག་གི་ནད་པ་དེ་འདྲ་རེད། དེ་ཡིན་དུས་ག་ནས་ད་ད་ལྟའི་ཐོག་ནས་ང་ཚོའི་ཏོག་དབྱིབས་ན་ཚ་འདིའི་ཐོག་ནས་ང་ཚོས་ད་ལྟ་ག་རེ་བྱེད་ཡག་ཡོད་རེད་ཞུས་པ་ཡིན་ན། ད་ལྟ་མུ་མཐུད་བྱས་ད་དུང་ལས་ཀ་འདི་ཚགས་ཚུད་དང་ནུས་པ་ཆེ་ཅིག་དང་འདིའི་སྒང་འདི་ལྷག་དོན་དུ་དགོན་པ་གྲྭ་ཚང་དང་སློབ་གྲྭ་གཏན་སློབ་འདི་ཚོ་ནང་ང་ཚོ་ཤུགས་ཤིག་རྒྱབ་དགོས་འདུག་བསམ་གི། འདི་དེའི་སྔོན་ལ་ད་ལྟ་རྦ་རླབས་གཉིས་པ་སླེབས་དགོས་རྒྱུ་མཚན་གཙོ་བོ་ཅིག་ག་རེ་རེད་ཟེར་ན། རྦ་རླབས་དང་པོ་དེ་གཞུག་གུ་ན་ཚ་ཉུང་རུ་ཕྱིན་རྗེས་མར་ལྷོད་ཡངས་ཤོར་འགྱོ་ཞིག་རེད། ད་འདི་དོན་ཚན་གཅིག་དེ་རེད། དོན་ཚན་གཉིས་པ་དེ་སྔོན་འགོག་ཁབ་དེ་མ་རག་པའི་རྐྱེན་རེད་ད། དེ་འདྲ་ཡིན་དུས་ག་ནས་ད་ད་ལྟའི་ཆ་ནས་ང་ཚོས་གྲ་སྒྲིག་དེ་ཡག་འགྲོ་གི་ཡོད་རེད། སྔོན་འགོག་ཁབ་དེ་ད་གོ་སྐབས་དེ་རྒྱ་ཆེ་རུ་འགྲོ་གི་རེད་བསམ་གི། དེ་འདྲ་ཡིན་དུས་ག་ནས་ཏན་ཏན་ཏོག་དབྱིབས་ན་ཚ་དེ་རྦ་རླབས་གསུམ་པ་དེ་སླེབས་ཡོད་ནས་ང་ཚོ་བོད་པའི་སྤྱི་ཚོགས་རྒྱ་གར་རྩིས་བྱེད་དུས་ག་ནས་ང་ཚོ་ཞེ་དྲག་ག་ལ་ག་ཚོད་ཅིག་དྲག་ག་ཆགས་བསྡད་ཡོད་རེད། ད་ལྟའི་ཆ་ནས་ང་ཚོ་ཁབ་དེ་རྒྱག་སྟངས་ལྟ་དུས་ག་ནས་བོད་པའི་སྤྱི་ཚོགས་ནང་ལ་ཁབ་རག་མཁན་ཕལ་ཆེར་ང་ཚོ་མི་འབོར་ནང་བརྒྱ་ཆ་30་ཙམ་ལོངས་འགྲོ་ལོངས་འགྲོ་བྱེད་ཀྱི་ཡོད་རེད། ད་དེ་ཧ་ལས་པ་རེད། གང་ཡིན་ཟེར་རྒྱ་གར་ནང་ལ་མི་འབོར་ནང་ལ་བརྒྱ་ཆ་5་ཡང་ལོངས་ཐུབ་ཀྱི་ཡོད་མ་རེད་ད་ལྟ། རེད་བ། ད་ཨ་མི་རི་ཀ་དེ་ཚོ་ལ་བརྒྱ་ཆ་60་70་དུ་བ་ལོངས་ཚར་རེད་བ། དེ་འདྲ་ཡིན་དུས་ག་ནས་ད་དུང་ང་ཚོ་སྔོན་འགོག་ཁབ་དེ་ཨ་ནི་བོད་མི་སྒྲིག་འཛུགས་འདིའི་ཐབས་ལམ་ཐོག་ནས་ཨ་ནི་ཕོན་ཆེན་པོ་ཞིག་རག་པ་ཡིན་ན་ང་ཚོ་སྒྲིག་འཛུགས་ཐོག་ནས་འགྲོ་སོང་བཏང་ཐུབ་ཀྱི་རེད་བསམ་གི། ད་ག་ནང་བཞིན་ཕྱི་རྒྱལ་དང་ཁག་ང་ཚོ་བོད་མི་ལ་ཡང་རྒྱབ་སྐྱོར་བྱེད་མཁན་ཚོགས་པ་དེ་ཚོའི་དངུལ་ཏན་ཏན་རག་གི་རེད་བསམ་གི། འདི་རག་པ་ཡིན་ན་ང་ཚོ་བོད་པ་བརྒྱ་ཆ་60་70་ལྷག་ཙམ་ཞིག་ཁབ་བརྒྱབ་ཐུབ་ཀྱི་རེད་བསམ་གི། བརྒྱ་ཆ་60་70་བརྒྱབ་ཚར་བའི་གཞུག་གུ་ཨ་ནི་ང་ཚོ་ནུས་པ་དེ་ག་ལ་ག་ཚོད་ན་ཚ་དེ་ནད་ཡམས་དེ་མར་འཇོམས་ཡག་གི་རེ་བ་ཆེན་པོ་ཡོད་རེད་ཞུ་ཡག་ཡིན། དེ་ཡིན་དུས་ག་ནས་ང་ཚོ་ད་ལྟའི་ཐོག་ནས་ལྟ་དུས་ག་ནས་བཟང་ཕྱོགས་ཐོག་ནས་ང་ཚོ་ཏན་ཏན་དེ་ནད་གཞི་དེ་མར་བཀག་སྡོམ་བྱེད་ཡག་ལ་ང་ཚོ་ནུས་པ་དེ་ཡག་པོ་ཆགས་ས་རེད་བསམ་སོང་། དེ་འདྲ་བཟོ་ཞིག་འདུག་ད་བསམ་གྱི་ལ་ཐུགས་རྗེ་གནང་། ད་ནི་ད་རྒན་ཀརྨ་ཆོས་ལྡན་ལགས་ད་ལྟ་ད་ཅིག་སློབ་ཕྲུག་དེ་ཚོ་མང་ཆེ་བ་དེང་སང་ཅིག་ནང་ལ་བཞུགས་དེ་ནས་ཅིག་ད་ཁ་པར་རང་གི་ཐོག་ནས་ཅིག་འཛིན་གྲྭ་ཚོགས་ཡ་འགྲོ་ད་དེ་འདྲའི་མ་གཏོགས་ཅིག་ཡོང་གི་ཡོད་མ་རེད་བ། ད་བཀའ་ཤག་ངོས་ནས་ཅིག་ད་མ་འོངས་པ་གི་འབྱུང་འགྱུར་ད་ཅིག་ལོ་ལྔའི་ནང་ལབ་ན་མི་འདུག་དེ་འདྲའི་རིང་ག་ལ་ཅིག་སློབ་ཕྲུག་དེ་ཚོ་གི་སློབ་གསོ་དང་འབྲེལ་བའི་ཤེས་ཡོན་སློབ་གསོ་དང་འབྲེལ་བའི་ཐད་ལ་ཅིག་ཕྱག་ལས་འདྲ་བོ་ག་རེ་གནང་དགོས་རེད་བསམ་འདུག་འགྱུར་བ་འདྲ་བོ་ག་རེ་གཏང་དགོས་རེད་བསམ་གྱི་འདུག་ད་འགྱུར་བ་བཏང་ཡ་དེ་འདྲ་ད་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནས་ཁ་ཚ་དགོས་གཏུགས་ཀྱི་ད་ལྟའི་གི་གནས་སྟངས་འདི་འདྲའི་འདྲ་བོ་ཆགས་པ་ཡིན་ན། ཨ་ནི་ཁ་ཚ་དགོས་གཏུགས་ད་ག་ནང་བཞིན་ཕུགས་རྒྱང་རིང་པོའི་གི་ཨ་ནི་ང་ཚོ་མ་ཟེར་ན་ཤེས་ཡོན་སློབ་གསོ་ཡར་རྒྱས་བཏང་ཡ་ལ་འགྱུར་བ་ཆེ་ཤོས་དེ་ག་རེ་ཟེར་ན། དགེ་རྒན་གྱི་ཨ་ནི་གནས་ཚད་དེ་ཡར་རྒྱས་བཏང་དགོས་པ་རེད། དགེ་རྒན་གྱི་གནས་ཚད་དེ་ཡར་རྒྱས་བཏང་ན། དགེ་རྒན་གྱི་ཨ་ནི་གྲིབ་སོའི་འོག་ལ་འཚར་འོང་མཁན་གྱི་ཨ་ནི་ཕ་མ་རེད། ད་སྤུ་གུ་རེད། ད་ག་ནང་བཞིན་སྤུ་གུ་འདི་ཚོའི་ཕ་མ་རེད། འདི་ཚོ་གི་བསམ་བློ་བཏང་སྟངས་ཡོངས་རྫོགས་ཨ་ནི་ འཚར་ལོངས་ཡག་པོ་ཅིག་ཡོང་གི་རེད། འཚར་ལོངས་ཡག་པོ་ཐོག་ནས་ནི་འབྲས་བུ་བཟང་པོ་ཅིག་ཡོང་གི་རེད་བསམ་གྱི་འདུག་བྱེད་དུས་ལ་བཀའ་ཤག་གི་ངོས་ནས་ཕུགས་རྒྱང་རིང་པོའི་གི་ང་ཚོ་མ་ཚང་ཤེས་ཡོན་འདི་ལ་འགྱུར་བ་ཅིག་གཏང་དགོས་ཀྱི་ཡོད་ན། དགེ་རྒན་ཚོ་གི་ནི་གནས་ཚད་འདི་ཡར་རྒྱས་བཏང་ཡ་དང་འདི་ཚོ་ལ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་བསམ་འདྲ་དྲན་གྱི་འདུག་ལགས་འོང་། ཨ་ནི། རྣམ་པ་ཚོ་ཚང་མ་གིས་ང་ཚོའི་དེ་རིང་གི་ལེ་ཚན་འདིའི་ནང་ཆ་ཤས་བཞེས་པ་འདི་ལ་ངས་ནི་བོད་ཀྱི་དུས་བབ་ཀྱི་འགོ་ལས་ཡོངས་ཀྱི་ཚབ་ཞུས་ནས་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་ཡིན། ཨ་ནི་ཅིག་ད་མ་འོངས་པ་ཡང་རྣམ་པ་ཚོ་ཚང་མ་གིས་ཅིག་ད་ལྟའི་ཆ་ལ་ནད་ཡམས་དེ་འགྲོ་བསྡད་ཡོད་དུས་ཚང་མ་ལ་ཚང་མ་གིས་སྐུ་གཟུགས་གསལ་ཐང་དང་ཨ་ནི་བྱ་བ་ལམ་འགྲོ་ཡོད་པའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ།